ད་དེ་བཞིན་ད་ང་དང་མོན་ཡུལ་སུམ་སྟོང་གོ་མོན་པ་མི་མང་ཡོངས་རྫོགས་ཐོག་ཁ་ཡ་ཅིག་ཨིར་ལྷན་རྒྱས་ནང་ཅིག་ད་ང་དང་མོན་སྐད་དུ་མ་སོང་ན། ཀོ་ཏོག་མི་ནིང་བཙུགས་པའི་ཤིང་ཉེ་བོ་ངོ་ཏོ་ང་དང་མོན་ལུང་པ་དག་ཡ་རྒྱུག་ཅིག་ད་ཨིར་ལྷན་རྒྱས་ནང་ངེ་ཐུགས་ཁུར་གནང་ཞེར་ཏེ། ད་ང་དང་ཨུ་ཙ་དེ་དེར་ཆ་མ་ནུ་མ་སྙིང་ཆུང་ཡ་ཡ་རེ་མ་ཡ་རྒྱུམ་ཆོག་ཡིན་མེད་རེ་ཅི་དང་ང་དང་མ་ཤད་དང་དེའུ་ཡ་ཤད་གོ་སུམ་ཤིན་དེ་རེ་མ་དྲང་པོ་ཐོག་ག་དེ་ཤི་དཔེར་ན་ངེ་ཡིན་ནེ། ངེ་ཟི་ནམ་དེ་ཡིན་ག་ནམ་དེ་ཨིད་མ་ཅི་མ་ནོ་ཡ་ན་ཐ་ཆེ་ངེ་བླ་མ་ཡིན་ཤིན་དེ་རེ་ན་ཐ་ངེ་མོན་པ་དེ་ཡིན་བསམ་ཡ་ང་ནང་མ་ཅི་ཞུར་རྒྱུ། མི་ནིས་ཊར་ལྷན་རྒྱས་ནང་ནས་MLA ལྷན་རྒྱས་ནང་ཡིན་ནས་ན་ཐ་ཆེ་ངེ་མོན་པ་བུ་ཚུ་དེ་ཡིན་བསམ་ཡ་ད་མོན་པག་ཐོག་ག་སི་དེ་ཡག་པོ་སུ་ནི་ཉེ་གོ་ཆི་ཐུགས་བསམ་བཞེས་ཡག་མ་གནང་པའི་ངེ་ཞུར་རྒྱུ། དགེ་འདུན་པ་ལྷན་རྒྱས་ཡིན་ན་གཙོ་རྒན་ལྷན་རྒྱས་ཨན་ཅལ་ལྷན་རྒྱས་ཨེ་ཅིག་ང་དང་ཨོ་ཕི་སར་ཨིན་ཊེ་ལེག་ཅུ་ཨལ་ང་དང་ཤེས་ཡོན་ནས་ཁ་ན་ཡ་ངེ་མོན་པ་དེ་ཡིན་བསམ་མོ་ཡ་ཡ་ཨེ་ཅིག་མ་ཅི་གནང་པའི་ཟི་ཉེ་ན། ངོག་སྤུན་སྤུན་ཚན་སུ་ལ་ག་ལ་ཉེ་ན་ཉི་དིང་ཉི་རིང་ཆ་དང་གེ་རྒྱུ། པར་ཊི་ག་ཅིག་ལ་ག་ཅིག་ལ་ཉེ་ན་ཉི་རིང་ཆ་དང་གེ་རྒྱུ། ཡིན་མེད་རེད། འོ་ཨིད་པ་ཅི་རྩ་བ་ཉིད་ནས་མ་ནོ་ཡ་ཡ། དངོས་གནས་དྲང་གནས་ངེ་ཨུ་ཚུ་མོན་ལུང་པ་སྐྱེས་སོ་གི་བུ་ཚུ་དེ་ཡིན་བསམ་མོ་ཡ་ཡ་ཐུགས་བསམ་བཞེས་ཡ་མོན་ལུང་པ་ག་ཀིར་བོ་ནི་མི་ཀིར་བོ་པ་ཅི་ཐུགས་བསམ་བཞེས་ཡ་གནང་ཞེར་ཏེ། ད་ཨི་ཅེ་རེ་བ་ཐེམ་ནོ། ཨི་ཅིག་ད། གཙོ་རྒན་ནི་ཨན་ཅལ་ལྷན་རྒྱས་ནང་ཞིག་གེ་ཐར་མེད་དེ་ཞུས་ན། ང་དང་མང་པོ་ཐི། རང་དོན་འཐེན་ཁྲ་བོ་བེ་ཡ། ཕལ་ཆེར་ཕལ་ཆེར། ཨན་ཅལ་ལ་ཐི་ནི་གྲམ་ལ་ཐི་ནི་ཇི་ལ་ལ་ཐི་ཨུམ་ཐི་ཐབ་ཐོང་ན་མ་ཙ་འདྲ་བོ་ཐི་གཞུང་གི་སེང་སེང་དོ་མ་ཅོང་ཐི་ག་ཡ་དུམ་ཤོ་ང་དང་མ་ངོ་ལེན་ཡག་པོ་སོང་། ཨི་རྩ་བ་ཉིད་ནས་མེད་ནོ་མང་ཤོས་སྤྱི་པ་ཁུར་ད་ལྟ་བསམ་པ་ཅི་གཙོ་རྒན་ནི་ཧ་ལམ་ཡག་ཤོས་ནི་ཤིན་ཏ་རེ་ནག་ཡ་ན་ད་ཁུར་མོན་ཤོ་ཡོར། ནག་ག་ང་དང་ཚོ་པ་ཉེ་ཁུར་དི་ཡ་དུམ། མང་སི་ཉེ་ཁུར་དི་ཡ་དུམ། ད་ཨིད་པ་ཅི་ང་དང་སྐྱ་ཅིག་ག་མ་སོང་ཌའི་ལུཊ་ང་དང་མ་སོང་ན་ཨིད་པ་ཅི་ནུས་མེད་ལ་དེ་གཞོང་གི་ཟི་ཉེ་ན་ཨི་ཅེ་ངུས་མ་ནོ་བེ་ཡ། ད་ཚུ་ཤོ་ཅེ་པན་ཅད་ཉེ་པོར་ངུས་དི་ནོ་བེ་ཡ། ཨིད་པ་ཅི་ནུས་པ་ཐེན་ཤོ་ལ་དེ་གི་ཤིན་ཏ་རེ་ཨིད་ཀི་ཅི་མང་ཁུར་ཅི་མ་ཡ་གོ་ཡ། ཕུག་ཟི་ཡིན་ད་ཟི་ཡིན་ཨིད་པ་ཨུམ་ནང་གཙོ་རྒན་ནི་ཀན་གྱུམ་ངར་མེ་ནོམ་ངར་སེང་སེང་ནི་གིམ་ཉེ་གོ་ངོ་ཏོ་ཐབ་ཏི་གི་དུམ་ཨིད་བེ་ཡ་ད་ལྷན་རྒྱས་ནང་ཞེ་ཐུགས་ཁུར་གནང་བེ་ཉེ་ད་མི་མང་སི་འོས་ཤོག་དེ་པོ་ཏི་ཡ་ཡ་ཀོ་ཚ་རུག་ཞུ་ཆེ་ལུམ་པག་སྤྱི་དོན་ཅི་ཨང་དང་པོ་ཅི་ཉི་ཡ་ཨི་ཅིག་རང་དོན་ཅི་ཨང་གཉིས་པ་ཆེ་གནང་ཞེར་ཏེ་ཉེ་ཡ་རང་དོན་ཅི་ཨང་དང་པོ་མ་གནང་ཞེར་ཏེ་ཉེ་ཨི་ད་གསོལ་འདེབས་ཡིན་ངོག་བུ་གུ་ཡིན་མ་གཏོགས་ཉི་ཤེ་ཀ་ཐོང་མ་དབང་ཆེ་ཡ་མ་ནོ། ཨི་ཅི་ཨེ་དང་ཞེ་སྐམ་མག་ཉི་ཤེ་སྐམ་པ་ཡ་མ་ནོ། ཚིང་མག་གོ་ཨེ་དང་སི་ཉི་ཨུམ་ཐེག་པ་ཡ་ཉི་ཤེ་མ་ནོ། ཤིན་ཏ་རེ་ཉི་མོན་པ་བུ་ཚུ་དེ་ཡིན་ནོ་བེ་ཡ། ག་ཅེ་གེ་ན་ད་དང་ཤུམ་ཉི་ལ་དྭགས་ག་གེ་ཡོང་ངོ་བེ་ཡ། ན་པྲིའུ་གི་ནི་བསམ་ཏིང་ནས། ང་དང་མོན་པ་ཚུ་ལ་དྭགས་པ་ངོ་ཐོག་དེ་གེ་ཤོང་དེམ། མོན་པ་ཚུ་བོད་པ་ངོ་ཐོག་དེ་གེ་ཤོང་དེམ། ཨི་ཅི་སེ་མ་དུས་རྒྱུན་རོ་དེར་ཨི་ཅི་བེ་ཡ་ཨ་ཙི་མོན་པ་བ་ཚུ་ཨུམ་ཏུན་རང་ཐི་གླེན་པ་ལྐུགས་པ་མ་ཀ་ནོ། ཨུམ་ཏུན་དེ་ནི་ད་ཨུད་པ་ཚུ་ཡོན་ཏན་དེ་སྦྱོང་དགོས་སུ་ནི་བསམ་བློ་ཐོང་ཏེ་ཡུ་དེ་སྦྱོང་དགོས་ནི། ཨོ་ཨི་ཅི་ལུམ་པ་ཁ་ཡིན་ནི་ཅི་སེམས་ནོ་ཐི། ཨི་ཅིག་ཅི་པ་ཅི་ནང་འཕྲོ་ལ་མ་གི་ཡོད་ཐི་ལུམ་པ་ཅི་སྟོན་ཕེ་ཏོ་ཐི་ང་དང་ལུ་སུ་ཐི་ནི་མི་པ་ཅི་ནི་མི་ནང་གཞན་པ་ནི་དམ་པ། གྲྭ་པ་ཡིན་ན་གྲྭ་པ་ནང་ལུམ་པ་གཞན་པ་གྲྭ་པ་ནི་དམ་པ་གོམ་པང་ཀོ་ཏེ་ཡུ་ཐི། གཞོན་སྐྱེས་ཕོ་མོ་ནང་ཡིན་ན་ལུམ་པ་གཞན་པ་གཞོན་སྐྱེས་ཕོ་མོ་ནང་ནི་དམ་པ་གོམ་པང་ཀོ་ཏེ་ཡུ་ཐི། ལུམ་པ་ཅི་ནས་ལུམ་པ་གཞན་པ་ག་ནོ་ངོ་ཏོ་དེ་ང་དང་སྟོན་ཕེ་ཏོ་ཐི་གང་ཅིག་ད་ངན་གི་ཡོད་མེ་ནོ་ཐི་ན་ཡིན་ན་འདྲ་ཚི་ཡིན་ན་འདྲ་ཅིག་ག་ང་དང་མཚོ་ནིང་ཚི་བོ་ལ་སོགས་པ་ཟི་དེ་ཡིན་ན་ཨིད་པ་ཅི་རང་བྱུང་གི་ཁོར་ཡུག་པ་ཅི་བཞིན་མ་གི་ཡོད་ཐི་ནིང་མི་ནང་ཞེ་སྟོན་ཕེ་ཏོ་ཐི་ནའུ་ཅི་སྲུང་སྐྱོབ་རེ་རྒྱུག་ཏེ་འོ་ཨི་ཅིག་ཐོག་ག་ད་ཐུགས་ཁུར་གནང་པའི་ཉག་གསོལ་འདེབས་ཞུ་རྒྱུ་ཡིན། ད་སྐབས་སུ་བབ་པ་ད། ངས་ད། ད་ལྟ་ན་ན་ཅེ་མོན་རང་སྐྱོང་སྐོར་ཅིག་ད་ངས་བཤད་དགོས་སོ་ཉེ་ཐུམ། ད་ཨི་ཅེ་ང་ནང་དོན་ཚན་ཅེ་མ་རོང་དོ། ཡག་པོར་ལྷན་རྒྱས་ནང་ཞེ། ཨུ་ཚུ་ཕུལ་ནི་མེད་འོ་རེ། ང་དང་མ་སོང་ན་དུས་དེབ་དེ། དུས་དེབ་ཅིག་གཟིགས་གནང་པས། ད་དུས་དེབ་ནང་ཆེ། ཨུ་ཚུ་ར་དང་ག་ཡ་ར་སོ། ཨི་ཅིག་ད་ལྟ་བསམ་པ་ཅེ་གཟིགས་ར་སོ་མ་ར་སོ་པ་ཅི་ཨུ་ཚོ་འགྲེལ་བཤད་ཡག་པོ་ནོམ་ཨི་ཅི་ཨིར་བ་སི་གཟིགས་ན་མཁྱེན་རྒྱུམ་ཡི་གེ་ནས་ཀ་ནང་བོད་ཡིག་ནས་བ་དེ་བོད་ཡིག་ག་ནོམ་བ་དེ་ཨིན་ཇི་ག་ནོམ་མང་ཤོས་ཨིན་ཇི་ག་ནོམ་ཨི་ཅི་ཨེ་དང་ཨི་མཁྱེན་ནོ་གནང་པས། ཡག་པོར་སྣ་ཐག་ཆེ། མོན་རང་སྐྱོང་གི་མད་ཅིག་ག་ཡ་གཞོང་ངོ་ཉན་ན། ད་ངས་པས་དྲང་པོ་དྲང་ཤག་ཡ་ཞུར་ཡུམ་ཤོག་ཨུ་ཚུ་ང་དང་ཕིད་ཁ་ཁྱར་མ་མད་མེད་དམ་མེད་རེད། ང་དང་ནེང་ཏ་མིན། སྤྱི་བཏང་ངས་གྲྭ་ས་ཡར་གཞོང་ར་བུར་ནི་རང་ཨུ་ཚུ་བསམ་བློ་ནོར་བ་ཉན་ན་ནོ། ཤིན་ཏར་ཨི་ཅེ་དུས་ཁ་བ་པ་མ་ནར། གལ་སྲིད་ངའི་ཨི་ཅེ་མོན་རང་སྐྱོང་ཉི་གོ་དེ་མད་དེ་བཤད་ནས་ན་ངས་ཤར་རྒྱག་བཙོན་ཁང་ང་འཁོར་རྒྱུ། ང་དང་གོ་གནས་སྟངས་ཅིག་ཨུམ་དེ་འདི་ནོམ། ཨི་ཅིག་དུས་ཚོད་བྱས། ཨི་ཅི་བད་ཉེ་ཡ་ངའི་བོད་ཡིག་སྐོར་མ་ཆ་ད་ཆེ་རང་ཉེ་ཤེས་ཟིན་ཉེ་གོ། སྐྱ་ཀྱི་ཀ་ཡིན་ན་ཨེ་ལི་གེ་ཤན་ཡིན། ང་དང་མ་སོང་ན་སྐྱོན་འཛུགས་ཟི་ཡ་བ་ཉེ་ན་རིན་པོ་ཆེ་བེ་ནང་། བོད་པ་ནང་དམ་པའི་གཞིས་ཆགས་ག་སུ་བོད་པ་ནང་ཁྲི་རེད་རྒྱ་རན་བི་རི་གུ་ཡའམ། བ་ཡག་སེ་མ་ཏི་ར་སོང་། ཨི་ཅེ་ང་དང་ཕིད་ཀག་ར་སོང་མི་ནམ་ཤོ་ང་དང་ནེ་ང་མ་ཏི་ར་སོང་། ཨི་ནང་ཁན་ཅི་ནང་བ་ཏི་ད་ནུ་ཡེ་ནེག་ཏེ། ཤི་དར་ཨི་ཅེ་ཉེ་ཁོ་ཐག་མ་ཆད་ལོ། མ་ཁ་ནུ་བེ་ཡ། བེ་ནང་མཐོང་ཚུལ་ཅི་ཨུམ་དེ་འདི་ཡ་ཡ་ག་ཡུམ། ཨི་ཅེ་ངེ་ཐབས་མཁས་པ་ཡ་ཡ། རང་སྐྱོང་ལྗོངས་མ་ཤད་དུམ་ཤི་དར་དོན་ཚན་སྡུག་གུ་ཉོ་གོ་དེ་ཤད་དུམ་ཕལ་ཆེར་བླ་མ་ཐུབ་བསྟན་ཕུན་ཚོགས་ནང་ཐུགས་དྲན་ནེག་ཏེ། དོན་ཚན་སྡུག་གུ་ཅི། ཕལ་ཆེར་ཕལ་ཆེར་རང་སྐྱོང་ལྗོངས་ཀྱི་ངོ་བོ་མཚོན་ནུམ་ཤིན་ཏེ་རེ་ཁབ་ཏུ་ཅི་ངའི་ཨོ་ཊོ་ནོ་མ་སི་ནི་རང་སྐྱོང་ལྗོངས་ཉོ་བོ་ཅི་མ་ཤད་དུ་མ་ཤད་དུ་ཡ་ཡ་དོན་ཚན་སྡུག་གུ་ཉེ་གོ་དེ་གཞན་ཡ་ཡ་དོམ་རེ་ཅི་ལུ་ཅི་ལེང་ལུ་དེ་བསམ་པ་ག་ཡུམ་ད། དོན་ཚན་སྡུག་གུ་ནེང་ཆེ་སི་ཤད་དུ་ནོ་ཉེ་ན། ནང་པག་ཡུ་ནི་ཝར་སི་ཊི་དེ་བཙུགས་དགོས་སོ་ཉེ་ཤད་དུ་ནོ། ཕལ་ཆེར་ད་ལྟ་འུ་ཚོ་ཇི་ལ་ཅེར་པར་སན་ཏོ་ཀ་ན་ཡི་གྲན་གྱི་ནེག་ཏེ་ང་དང་འུ་ཚོ་སྐོར་གཡོར་གཡོར་འཇོ་རེ་ཡག་ཨི་ཅིལ་ཉེ་གནས་ཚང་ཏོ་ཀ་སའི་བུག་ཁྱེ་མ་ཡག་དུ། སྤང་ཆེན་ནེང་སྦྱིན་བདག་སྐལ་བཟང་ཨི་ཅེ་མེན་ཡ་ཉེ་དམ་པ་ཆེ་བླ་རོ་ཡག་ག་ནི། ཨི་ཅེ་ཀོ་མེ་ཇར་བློ་བཟང་ཆོས་སྐྱོང་དམ་པ་ཆེ་བླ་རོ་ཡག་ག་དེ་ཡིན། ངར་ཨི་ཅེ་ཨུ་ཚུགས་རིན་ཆེན་རྡོ་རྗེ་ཡ་ཨི་ཅིག་ཞང་ཆོས་པ་ཡ་ཡ་ངར་མི་ཁར་ཐི་སི་གོ་ཆོ་ཡ་བཙུགས། གོ་བཙུགས་བ་ཆེ་འགྲོ་སྟངས་ཆོ་ཡ་གི་ཨི་ཅེ་རང་སྐྱོང་ལྗོངས་མ་མ་ཤེས་དོ་ཡ་ཡ། ཨི་ཅིག་དོན་ཚན་སྡུག་གུ་ནེང་ཆེ་ན་ཐ་ཆེ་ནང་པག་ཡུ་ནི་ཝར་སི་ཊི་དེ་བཙུགས་དགོས་སོ་ཉེ་ཤད་དོ། གཉིས་པ་ཆེ་ང་དང་ཀོ་ཡི་གེ་ཆེ་བསྐྱར་གསོ་ཡག་དགོས་སོ་ཉེ་ཤད་དོ། གསུམ་པ་ཆེ་ང་དང་གནས་པ་ཡོངས་རྫོགས་བལ་ཡུལ་སྐྱིད་མོ་ལྗོངས་ཉེ་གོ་གོ་སློབ་དཔོན་པདྨ་འབྱུང་གནས་ལ་སོགས་པ་ཟི་རང་ཕེབས་པོ་གོ་གནས་པ་ཆེ་གཏོར་བཤིག་གེ་དེར་དམག་མི་ནིང་ཟི་རང་སི་ཨི་སྲུང་སྐྱོབ་ཡག་དགོས་སོ་ཉེ་ཤད་དོ། ང་དང་ལུང་པ་ནེང་གི་ན་ནིང་ཤ་ཞོ་བུ་རི་དྭགས་ལ་སོགས་པ་ཨིད་པ་ཆེ་གནོད་འཚེ་ཡོར་གེ་དེར་ཨིད་སྲུང་སྐྱོབ་ཡག་དགོས་སོ་ཉེ་ཤད་དོ། ཨི་ཅིག་ང་དང་མོན་པག་རིག་གཞུང་ས་མ་ཉོར་རྒྱུག་ལ་སོགས་པ་བྲོ་བྲོ་རྒྱུག་ལ་སོགས་པ་ཆས་གོས་ལ་སོགས་པ་ཨིད་པ་སྲུང་སྐྱོབ་ཡག་དགོས་སོ་ཉེ་ཤད་དོ། ཨི་ཅིག་ཞུ་ཅེ་ཐི་སི་ཤད་དོ་ནོ་ཉེ་ན། སེ་འབྲས་དགེ་གསུམ་གྱིས་མཚོན་པའི་གྲྭ་ཚང་ཁག་ག་ང་དང་བསླབ་པ་སློབ་གཉེར་ཡག་ག་ཉེ་སྐྱམ་པོག་བུ་ཚ་བེ་ཡ་ཉེ་ཀན་དུམ། ང་ར་གྲྭ་ས་གཟུགས་པོ་དུས་ཀ་དུག་དུག་ནོམ་ང་དང་པ་ཅི། ཟིན་ཉེ་ན་བོད་པ་ནང་སྐྱབས་བཅོལ་བ་ཡིན། ང་དང་རང་བཙན་ནོམ་ཤིན་ད་རེ་སྐྱབས་བཅོལ་བ་ཡེ་སྐྱབས་བཅོལ་བ་ཡ་ང་དང་བེར་ཤེ་ཞེར་ཟུག་དགོས་དུམ། ཨི་ཅི་དེར་ཆ་མི་ནོ་སེམས་མ་དུག་ར་རིང་ནས་རང་ཤོ་མི་ནོ་བེ་ཡ། ད་རང་ཤོ་ཡིན་ན་ཨིད་མ་གི་ཉི་མ་རེ། ངས་ད་ནས་ཤེས་གཏམ་དཔེ་ཞུར་ན། གེབ་དེ་ནོམ་ཉི་མེ། ཨི་ཅེ་བེག་ཨུ་མ་ར་ཀོ་ར་ཞེར་ཟ་གན་དེ་འོང་མིན་ན། སློང་མོ་བ་དེ། ཁྱེད་མ་སྐྱིད་པོ་ཡ་ཉེ་ཡི་ཟུ་སྟོབས་ཆེ་ལ་ཐེ་ཟ་ཧེ་མུ་ཟུ་ཨུ་ཟུ་ཞེར་ཟི་ཉེ་ཟ་འུ་དུ་ལོ་ཉོ་མི་ཟི་ཉི་ན་བེ་ནང་ཀའུ་མི་བྲི་དུ་བེ་ཡ་མ་གི་ནུ་མེ། ཨི་ཅེ་ཉེ་སྐྱམ་པོག་བུ་ཚུ་བེ་ཡ། གྲྭ་ས་གྲྭ་པ་ཟུ་ཀ་ན་ག་ཙེམ་ཀའུ་དེ་ཡ་སློབ་སྦྱོང་ཡག་དུ་ཡིན་ཀན་དུམ་པླང་ཐི་ཐིག་ཐི་ཐིག་ཀུ་ཡོན་ཡིན་པུར་ཟི་རང་ཡིན་པུར་ཀའུ་དེ་རུ། ཨི་ཅེ་ལ་བརྟེན་ཡ། ང་དང་གཞུང་སི་སྐྱབས་བཅོལ་རོ་ཟི་ཉེ། བེར་ཤ་སློབ་ཡོན་ངོ་ཏོ་དེ་དགོས་ནི་ཡིན་ཨི་ཐི་ཌི་མན་བི་སུམ། ཨིད་ནང་ཆེ། ཨེ་ཅིག་ཞུ་ཅེ་ཞུགས་ཐག་ཅེ་གཞུང་གི་འཆར་གཞི་པ་ཅི་ང་དང་མི་མང་ཡུལ་ག་བསམ་པ་འོང་ཏེ་མོན་བྲེ་ག་ཀློག་དེར་ཨིད་མོག་ལོག་གོ་དེ་ཡ་ཞིར་དེ་ཉེ་དོན་ཚན་སྡུག་གུ་ཉོ་གོ་ཅི་དེ་ང་དང་རྒྱལ་གོང་ཨ་པང་ཅིབ་མི་ནི་སི་ཊར་ནོ་ཨེ་ཅིག་དུས་ག་ཚེ་ཐར་ཟབ་ཅི་མི་ནི་སི་ཊར་ནོ་ཨེ་ཅིག་གོ་ཕལ་ཆེར་ཚིག་འགྲེལ་ཞིག་ཟབ་ནང་ནོ་ཨེ་ཅིག་དུས་ག་ཨོ་ཨེ་ཅིག་དུས་ག་མ་དེ་མ་གོ་བཙུགས་དང་ཨོ་ཡ་བཙུགས་གོ་ན་ད་ཅི་ཨི་ཅི་ཡ་ཡ་སྟོམ་རེ་ཐི་ནེག་ཞུ་ཅེ། ང་དང་ཞེས་གྲུབ་འབྲས་ཐི་ར་སོང་། ཐི་ཟི་ར་སོང་ཉེ་ན། ཁྲི་མེ་སབ་ཨེ་ཇུ་ཀེ་ཤན་མི་ནི་སི་ཊར་ནེག་པོག་དུས་ཚོད་ཆེ་ཕལ་ཆེར་རྒྱལ་སྲས་རིན་པོ་ཆེ་ཐུགས་དྲན་གསོས་སྐྱོམ་ལ་ཉེ་ག་རང་གི་ནི། ཕལ་ཆེར་བྲ་ཛི་ཀུ་ཤོ་ཡི་གཅིག་གསུམ་ཆེ་ནེག་ཚ་དིན་ང་ར་ཡ་ཡ་བོམ་དི་ལ་ཀ་གཞུང་སི་ང་དང་བོད་ཡིག་ཅི། ཐར་ཌི་ལེང་གུ་ཅིག་ཞིག་ངོས་ལེན་ཡ་ཡ་ད་འུ་ཚོ་སློབ་རྒྱུ་འགོ་བཙུགས་རྒྱུ་ཉེ་ཡ་ཨི་ཅིག་ཐི་ཡ་ཡ་ལྟེམ་རེ་ཐི་ཡ་མཛད་སྒོ་ཐི་ཡ་འོ་ཨེག་སེ་ཡ་མ་ཐི་ཨི་ཅེ་ཧ་ལམ་ཐི་ངོས་ལེན་ངོ་ཏོ་ཐི་འགོ་ཐི་བཙུགས། ད་ཨི་ཅིག་ཞུ་གོ། གཅིག་ཉིད་དེ། སྲིད་དོན་ཐོག་ག་མི་མང་ནང་གང་པོ་ཐི་སི་ད། ལས་ཀ་མང་པོ་ཐི་ཨེ་ནང་མ་ཆེད་དུམ་ཨེ་ནང་སི་ག་རར་དགོས་མག་ནི་ཉེ་ཡ་མད་མང་པོ་ཐི་ར་སོང་། ཨི་ཅིག་ལ་བརྟེན་ཡ་གཅིག་ད་ལུམ་ལག་སྲིད་དོན་ལས་ཀ་ཡག་པོ་སུ་རྒྱུ་མཚན་ཨོ་ཡ་ར་སོང་། ད་ཨི་ཅིག་དུས་ཚོད་ཆེ། སྟོམ་རེ་ཅི་ལེང་ཨེ་ཉེ། སྲིད་དོན་ང་ཟུག་གུག་དུས་ཚོད་ཆེ་ཉེ་ཆེ་གོ་སྐབས་ཐི་ཐབ་བམ་ད། གོ་སྐབས་ཟི་ཐ་པོ་ཉེ་ན་ཨི་ཅིག་དུས་ཚོད་ཆེ་ང་དང་འུ་ཚོ་གོ་སྤྱི་འཐུས་ཆེ། རྡོ་རྗེ་མཁའ་འགྲོ་ལགས་ནོམ། ཨི་ཅིག་ཐུབ་བསྟན་བསྟན་པ་ལགས་ནོ་ཨི་ཅིག་ཚོང་དོན་གྲུབ་ལགས་ཕེབས་རྒྱུག་ཡིན་པོར། ངར་གསུམ་ཡ། ཨི་ཅིག་དི་རང་ཆེ་ཚེ་རིང་འགྱུར་མེད་ནོམ། ཨི་ཅིག་གོ་རུ་པ་ཁ་ལག་དང་ཆེ་ཁྲི་མེ་སབ་ནོམ། བོམ་དི་ལགས་ཆེ་ཨི་ཅིག་ལ་ཇ་པུ་དེ་རུ་ནོམ། ཨི་ཅིག་ཐི་རི་ཆི་ནུ་བུ་ར་གང་ཆེ་ན་རེཤ་གོ་ལོ་ནོམ། ཡག་པོར་ད་ཨི་ཊ་ན་ག་ར། གཞུང་བསྒྱུར་བཅོས་དེ་ག་ཡོད། གཞུང་བསྒྱུར་བཅོས་ག་ཡོད་བྲེ་ཆེ། ཏི་རབ་ཅང་ལང་ཤོག་ཚུར་རུ། ཧོམ་མི་ནི་སི་ཊར་ཅི་ཏི་རབ་ཅང་ལང་ཚུར་ཤོང་ར་སོང་། བེ་ཆེ་ཝང་ལར་ཉེ་དུ། ཝང་ལར་ཅི་ཧོམ་མི་ནི་སི་ཊར་ཤོང་ང་ཆེ་བེ་དབང་ཆ་ཐེམ་ར་སོ་བེ་ཡ་བི་ཇུས་སི་ཤོང་ཉེ་ན། ཏི་རབ་ནི་ཅང་ལང་ནེ་ཅི་ཨ་རུ་ན་ཅལ་ཀ་ཐག་རིང་ཐག་ཆོད། ཨོ་ཏོག་ཚུར་ར་བུར་ཀའུ་ནོ། ཅིག་བེ་རིག་མི་བ་ཅི་ཨེ་དང་ཏེ་ཏི་རབ་ནི་ཅང་ལང་ཉེ་གོ་མི་བ་ཅི། ཆོས་ཕྱི་པ་ཡིན་སློབ་པ་ཡིན་མ་ཚུ་ཡིན་བཞིན་དུ་ཤེས་རྒྱུད་ཅི་ང་དང་ལས་ཀྱང་ཉམ་ཆུང་ཤོས་དེ་ནོ། མ་ཏི་ཤད་པུ་མ་ར་སུ་ཟི་ཀ་ཡག་མ་ར་སུ་ལུས་པི་ཡེ་སྟོམ་ཤོ་ནོ། ཨིས་ཀི་ཨ་རུ་ན་ཅལ་གཞུང་སི་རང་པུ་ལིས་ནི་དམག་མི་ག་དེ་ན་རང་བེར་ཤེ་སེན་ཊི་མི་ཊར་ནེ་ཡིན་ནམ་སུམ་ཡིན་ནམ་དེ་ཚད་མ་ལོང་ན་རང་ཀྲིག་ཉེ་བེར་ཤེ་ཆ་ཡང་མཐོང་ངོ་ནོ། ཨུམ་དུན་གོ་ འུ་སུམ་ཐུག་པ་ལ་དེ་ཉེ་ཀོ་ཟོ་བ་ད་མི་ཨར་པོ་མེ་ནོ་ཤི་རྒྱུ་སང་པོ་འཇམ་འཇམ་འཇམ་དེ་ནོམ་ད་ཨོ་ཀ་ཨོ་ཡ་ད་ད་ངོ་ལོག་པ་ནང་སི་ད་མེ་མདའ་རོ་དེ་དཀའ་ངལ་མང་པོ་དེ་ཧྲི་དུ་ལ་མི་འགྲོ་སྟངས་ཨོ་ཡ་ནོ། ཨི་ཅི་ལ་བརྟེན་ཡ་བི་ཟི་ཉེ་གོ་ཉེ་ན་ད་དེ་ར་བེ་པ་ཝར་ཁ་འོང་བེ་ཡ་དེ་རབ་ཅང་ལང་ཅི་ཨོ་ཊོ་ནོ་མ་སི་དེ་བཅོས་རྒྱུ་ཉེ་ཡ་ཨི་ཅིག་བི་ཨི་ཅི། ང་དང་མ་སོང་ན་ད་ཆབ་སྲིད་ཅི་རོ་དང་། ད་ཨི་ཅི་རོ་པར་ངར་བ་ཅི་ཡེ་ཏུ་ནམ་ད་དེ་རབ་ཅང་ལང་གི་རོ་སྟེང་ནས་ན་ང་དང་པ་ཉེ་ཟུག་གོ་སི་ཀྲི་མག་མ་ནོ་ཉེ་ཡ། ཨི་ཅ་ད་ང་རེ་ཨི་ཆབ་སྲིད་ཅི་བཅོས་ཡ། ཨི་ཅིག་དམ་པ་ཅེ་འཁོར་ཡ་ད་བཟོ་ནམ་གཞུང་ཤེ། ཨོ་ཨི་ཅི་ཡག་པོར་ད་ཨི་ཅི་ཡ་ཡ་ཨི་ཅིག་ཞུ་གོ། ང་དང་གྲོས་ཚོགས་ནང་ཆེ་ཨི་ཅི་མ་ཅི་ཡོང་ངམ། མ་ཅི་ཡོང་ཡ་གྲོས་ཚོགས་ནང་ང་ནེ་ག་ག་ད་གཞུང་སི་ཡ་རྒྱུག་ཡ་ཡ་གྲོས་ཚོགས་ག་གྲོས་གཞི་གཏན་འབེབས་ཡ་ཡ་གྲོས་གཞི་གཏན་འབེབས་ཡ་གོ་ཅི་ཏེ་འུ་ཚོ་ནི་ཨེ་དང་ཤུ་གུ་ཤུ་གུ་ཅི་ལེ་ང་ག་ནི་ཨི་ཅི་ཨེ་སེམ་བྷི་ལི་རེ་ཟོ་ལུ་ཤན་པཱ་སི་ཡ་གོ་ཅིན་པོ། ཅི་ལེ་ནིང་གཅིག་རོ་ཅི་ནི། ཨོ་ཡ་ཡ་ཡ། ད་ཨི་ཅི་པཱ་སི་མ་ཡག་ཏེ་འུ་ཚོ་མ་ད་ར་སུ་བེ་ཡ་ཕལ་ཆེར་ཨེ་དང་ཐུ་ཏྲེ་ནེག་ཏེ་ཨི་ཅི་ལ་འུ་ཚོ་མོ་ཅོ་སུ་བེ་ཡ་འུ་ཐོ་ཚོ་ང་དང་ཧོལ་ནི་མེ་འུ་ཚོ་འཛོམས་ཁང་དེ་ནི་མེ་ཨོ་ཨི་ཅེ་ང་དང་ཚོགས་འདུ་ཚོགས་ཁ་ཅེ། བུ་འདིར་ཡ་མི་གང་དར་ནི་ཡར་ཧོར་གི་ཨི་ཅི་ཀ་ཤོད་དི་ཟིན་ང་དང་མ་སོང་ན་ཐོར་ཏོག་ཚུར་ཏོག་ལ་ར་ཡ་མ་དི་ར་མེ་ཕལ་ཆེར་ཐུ་ཏྲེ་ནེག་ཏེ་དང་། ཨོ་ཨི་ཅི་ཚོགས་འདུ་ཐེངས་དང་པོ་ཅི་ཨི་ཅེ་ཡག་ང་དང་འུ་ཚོ། ཨི་ཅིག་ཞུ་ཅེ། ཚོགས་འདུ་གཉིས་པ་ཅི་ག་ཅེ་ཡག་གོ་ཉེ་ན། ཚོགས་འདུ་གཉིས་པ་ཅི་བོམ་དི་ལ་ཡག་བོམ་དི་ལ་ཡག་ག་ཅེ། ང་དང་ཞེ་ཉམས་མྱོང་མ་ནོམ་ཉེ་ང་དང་ཞེ་སློབ་གསོ་ཐོང་ང་ཅེ་ལ་དྭགས་བླ་མ་བློ་བཟང་དེ་ནི་ཞུ་སུམ། ཨི་ཅེ་ཐུ་ཏྲེ་ནེག་ཨི་ཅིག་ཚོགས་འདུ་གསུམ་པ་ཅི། དི་རང་ང་ཡག་གོམ་ད་ཨི་ཅི་དར་ཆ་མ་ནོ་གས་ཐིམ་དི་ཡག་གོམ་ཨི་ཟི་ཉེ་ན། སེན་ཊར་གཞུང་ང་ང་དང་འུ་ཐོང་ཚ་རོགས་ཞུ་ཅེ་སེན་ཊར་གཞུང་སི། ཨ་ན་ཨེ་དང་ཞེ་ཨོ་ཊོ་ནོ་མ་སི་གོ་སུ་ཡིན་ན་རང་སྐྱོང་གོ་སུ་ཡིན་ན་རང་སྐྱོང་ག་དུན་དི་གོ་སུ་ཨི་ཅོས་རོ་ད་ཉེ་ཤ་དུམ་ད། ཨི་ཅོས་རོ་ད་ཉེ་ཤ་དུ་བེ་ཡ་ང་དང་ཐི་ཅོས་གོ་རྒྱུ་མེ་རང་སྐྱོང་གཡོར་དི་ནོམ་རྒྱ་གར་ནས་ང་དང་། རྒྱ་གར་གོ་རྩ་ཁྲིམས་དོན་ཚན་6་པ་ནས་ང་ནེ་ཁན་གོ་རང་སྐྱོང་བ་ཐི་ནོམ། དོན་ཚན་6་པ་ནས་ང་མ་ནོག་ཡ་རང་སྐྱོང་བ་ཐི་ནོམ། དོན་ཚན་6་པ་ནས་ང་ནའུ་བ་ཅི་ག་ཅེ་ག་ཅེ་ནོ་ཉེ་ན། མེ་ག་ལ་ཡ་ཉེ་ད་ད་ང་དང་ཤི་ལོང་ཉེ་ད་མེ་བ་ད་ཨོ། ང་དི་ཆ་ཚང་ཨོ་ཊོ་ནོ་མ་སི་ཡིན། བེར་ཌིས་ཊིག་གསུམ་ནམ་གསུམ་ཀ་རང་དབང་བི་ཉུ་གུ་ནམ། ཁ་སི་ཇན་ཏི་ཡ་ག་རོ་ཉེ་ཡ་ཁ་གསུམ་མ་པག་ར་ཡ་ཉུ་གུ་ནམ། ད་ཨིད་པླུ་རང་ད་ཏིར་པུ་ར་ཁ་ཊེ་བལ་ཨེ་རི་ཡ་ཐི་ནམ། ཏའོ་ཏེ་བེ་དང་མོག་ནང་ཐི་ནི་ཨི་ཅག་པོར་ནེ་ཡིན་ནམ། ཨི་ཅེ་དོན་ཚན་6་པ་ནས་ང་རང་ཡིན། ཨི་ཅིག་ད་ཨ་སམ་ནས་ང་ཀར་བི་ནིང་ཨི་ཅིག་ད་སི་ཉེ་དི་མ་ཧ་སོ་ནས་ཅི། སིག་སི་ཤེ་ཌུལ་ནས་ང་ང་དང་དོན་ཚན་6་པ་ནས་ང་ཅེ་ནོ། ཨི་ཅིག་ཞུགས་རྣམ་པ་དེ་ཟི་ཡག་འོ་ཉེ་ན་བོ་རོ་ཅི་རྣམ་པ་ཡག་ད་འོ་ན་ཕིད་ཀ་ག་ཅེ་ག་ཅེ་ནོ་ཉེ་ན། རྩ་ཁྲིམས་དོན་ཚན་6་པ་ནས་ང་མ་ནོ་ཅེ་ག་ཅེ་ནོ་ཉེ་ན། ལ་དྭགས་ཀ་ད་ལྟ་གླེ་གི་ཅི་ཨོ་ཊོ་ནོ་མ་སི་རང་སྐྱོང་ཅི་ནིང་ཀར་གིལ་གི་རང་སྐྱོང་ནས་ཅི་རང་སྐྱོང་ཡིན་ཡིན་རྒྱུ་ཉེ་ན་ཡིན། ཤིན་ད་རེ་སིག་སི་ཤེ་ཌུལ་དོན་ཚན་6་པ་ནས་ང་ཅེ་ནོ་ཅི་བ་ཉེ་ན་མེ་ནོ། ད་དང་ར་ཀ་དར་ཇི་ལིང་ངོ་ཏོ་ཐི་ཀ་ཨོ་ཊོ་ནོ་མ་སི་ཨེཌ་མི་ནི་སི་ཊྲེ་ཤན་བི་མེ་བ་རེ། ཨི་ཅེ་དོན་ཚན་6་པ་ནང་ཅེ་ནོ་བ་ཉེ་ན་མ་ནོམ། ཨི་ཅེ་ཕིད་ཁ་ཡིན་པ། ན་ག་ནེ་ར་མེ་བ་རེ་བ་ཡིན། ད་ང་རེ་ཨི་ཅིག་དུས་ཚོད་ཅེ་ཨོ་ཊོ་ནོ་མ་སི་ཉེ་རང་སྐྱོང་ཉེ་གོ་ཅི་ཟི་ཉེ་ཡག་གོ་སུ་ར་སོ། ཨི་ཅེ་བསམ་བློ་མང་པོ་ནོ། བསམ་བློ་ཐི་ཟི་ཉེ་ན་ད་འུ་ཚོ། འུ་ཚོ་ཨེ་དང་ན་ར་བ་ཏེ་ཞེར་ཏེ་འུ་ཚོ། ན་ར་ག་ཏེ་ན་ཀན་རྒྱུ། བསམ་བློ་ཟི་ཐོང་དུ་ཉེ་ན་ན་ཐ་ན་ཐ་ང་དང་མ་ན་ག་ཐི་ཐ་ཆོད་གོ་སོ། མོན་ཡུལ་ཉེ་གོ་ཅི་སྲུང་སྐྱོབ་ཡ་རྒྱུ་བ་མ་ཡ་རྒྱུ། མོན་ཡུལ་གཏོར་བཤིག་ག་ན་གེ་ཏོ་ཞིན་ན་ཞིན་ཏོ་བེ་ཙེ་ན་ང་ཚི་སི་མུ་ངོ་ཏོ་སིམ་ན་སིམ་ཏོ་ཉེ་ན། ཨོ་ཊོ་ནོ་མ་སི་ཡ་ཡག་མོ་སོམ་ཟི་ག་ཡག་མོ་སོམ་ཨི་ཅི་ང་དང་ལ་ག་ཡིན། འཛམ་བུ་གླིང་ཡོངས་རྫོགས་པླུ་རང་ཡ། ངའི་མི་རང་འདི་ཡིན། ཡོན་ཏན་ཧ་ལམ་འདི་སྦྱང་རྒྱུ། མི་རྣམ་དག་འདི་ཡ་རྒྱུ། ཁྱད་པར་ཟི་ཀ་མོན། ཉེ་ན། འགྲོ་སྟངས་ཐི་ཡིན། ད་དེ། ངའི་མོན་པ་ཡིན། མོན་པ་ཉེ་གོ་ཅི་ལོ་སྟོང་ཕྲག་གི་ཡུག་མི་རིགས་དེ་ཡིན། མོན་ཡུལ་ཉེ་གོ་ཅི་ལོ་སྟོང་ཕྲག་མང་པོ་གི་ཡུག་གོ། པདྨ་བཀའ་ཐང་ནས་ང་སེ་ཡུ། བསྐང་གསོ་ལ་སོགས་པ་ཨུམ་ཐུན་ནས་ང་སེ་ཡུ། ཨེ་ཅིག་ལོ་རྒྱུས་རྣམ་ཐར་ཡོངས་རྫོགས་ནས་ང་མོན་ཡུལ་མོན་ཡུལ་མོན་ཡུལ་ཉེ་གོ་ཅི། ད་རྩར་མེད་གི་ཡུག་ཙི་རྩ་ནས་ཀྲི་མང་པན་ངའི་མོན་པ་དེ་ཡ་ཡ་མོན་ཡུལ་རྩར་མེད་གི་ཐ་ན་ད་ངའི་ནོར་ནས་ཡི་ས་མོ་དེ་ཡིན་ན། ད་ཡག་གོ་རྒྱུ། ཨི་ཅི་བེ་ཡ་སེབ་མོན་ཡུལ་ཉེ་གོ་ཅི་མོན་ཡུལ་གོ་བ་ཅའོ་ཉེ་གོ་ཅིག་ད་མོན་ཡུལ་གྱི་སྲུང་སྐྱོབ་ཡག་གོ་སུ་ཡིན་ན་སྲུང་སྐྱོབ་ཡག་སྟངས་ཅི་ཟི་ཡ་རྒྱུ་ཉེ་ན་ད་ཨོ་ཊོ་ནོ་མ་སི་ཅི་ལའི་དེ་ནས་མོན་ཉེ་ཡ་ངར་ད་བསྟུན་སྟངས་ཅི་ཨོ་ཡ་བསྟུན་ནོ། ཨོ་ཊོ་ནོ་མ་སི་ཉེ་གོ་ཅི་ཅི་ཡ་བབ་གོ་སུ་ཟི་ལོ་ད་ག་བམ་ནོ། ཨོ་ཊོ་ནོ་མ་སི་ནེ་ག་ཡ་ཨོ་ཊོ་ནོ་མ་སི་ནེ་རོ་དོ། རྒྱལ་ཁབ་ཀྱི་དབང་ཆ་མངའ་སྡེ་ལས་ཐེན་ཤོ་ཨོ་ཊོ་ནོ་མ་སི་ཡ་ནོ། གྷི་རེ་ཊར་ཨོ་ཊོ་ནོ་མི་ཉེ་དོ་མི་ཆེ། མ་ཧཱན་སྭ་ཏ་ཏ། ང་ཏང་ཡིན་ན་རང་སྐྱོང་ཆེན་པོ། ད་རང་སྐྱོང་ཆེན་པོ་མ་ཅི་ང་ཏང་འུ་ཚོ་མུ་རྒྱུ་རྒྱུ། ར་བུ་ཁ་མེ་མ་ནོ། གཞུང་སི་ཉ་ནས་མ་ཡིན་རྒྱུ། རང་སྐྱོང་ཆེན་པོ་ནས་ཁན་ཅི་ག་ཅེ་ནོ་ཉིན་ད་ལྟ་ར་ཤི་ཡ་ཀ་མང་ཏི་ནོམ་ཨེ་ཏང་ཨི་ཅི་ཟི་ན་ཁེན་རྒྱུ། དཔེ་ཆ་བཞག་ན་ཕལ་ཆེར་ཕལ་ཆེར་ཧོང་ཀོང་ན་ཡང་རང་སྐྱོང་ཆེན་པོ་དེ་ག་ངོས་འཛིན་ཡང་ན་ཀྲི་ཐུབ། རྒྱ་མིག་ཆ་ཤས་ཡིན་བཞིན་ད་རེ་ རང་སྲིད་རང་སྐྱོང་ཆ་ཚང་དེ་རོ་དུམ་ད། ཨི་ཅེ་དངུལ་སོས་མ་རོ་དུམ། ཨི་ཅིག་ཨེམ་བྷེ་སི་ཅིག་ང་དང་གཞུང་ཚབ་པ་ཅིག་མ་རོ་དུམ། ཨི་ཅིག་གོ་དམག་མི་ཅིག་མ་རོ་དུམ། ཕིད་ཁག་མ་གཏོགས་རྒྱལ་ཁབ་ངོ་ཐོག་དེ་ཆ་ཚང་དེ་རོ་དུམ། ཨི་ཅིག་བེ་ཡ་རང་སྐྱོང་ཆེན་པོ་ཉེ་དུམ། ཨི་ཅིག་ང་དང་གོ་སུ་ཡ་མ་ནོམ་ལ་འཇོན་ནས་མ་འཇོན་རྒྱུ་ནས་མི་རྒྱུ་དོན་དག་ཐེམ་མ་བྱུང་དུམ། ཨི་ཅིག་བ་ཆེ་གེ་ན་ཨ་ནི་ང་དང་ཨི་སི་ཊེཊ་དེ་ཡག་སྟེ་རྒྱུ། ང་དང་ན་ནོར་འཁྲུལ་མ་ཡག་འོ་ནས་ན་ཕལ་ཆེར་ང་དང་ཨི་སི་ཊེཊ་ཡག་སྟེ་ཡོད་ཉེ་ངས་བཤད་དེ། ན་ང་དང་ལོག་སྐྱོ་མ་གི་ཡོད་ནས་ན་ག་ཡ་ལོ་ལོག་སྐྱོ་མ་གི་ཡོད་ནས་ན་ཟིན་ཉེ་ཨི་ཅིག་ངའི་འུ་ཚོ་ཨེ་དང་ན་ར་ནང་ཆེ། Please accept past mistake ཉེ་གོ་སོ་རྒྱུ་མཚན་འུ་ཚིན། ན་ལོག་སྐྱོ་གི་ཡོད་ཅིག་ངོ་ལེན་ཡ་ཉེ། Future awake ཉེ་ཇ་ག་འོ་ཉེ་གོ་ཆེ་ད་ང་དང་གོ་མ་ལས་ཚོར་ཨ་ཉེ་གོ་སོ། ག་ཡ་ཉེ་ན། ང་དང་ན་རྒྱ་གར་བ་ག་མེ་ནོ་མེ་རེ་མ་ཐང་མེ་གོ་སོ་མེ། ད་རྒྱ་གར་བ་ག་མུ་ཟུང་ཉེ་དུ་ཡ་མེ་ནོ་མེ་རྒྱ་གར་བ་ག་ར་སོམ་ཤིན་ད་ར་ཨི་ཅིག་དུས་ཚོད་ཅེ་ང་དང་མེ་ལོང་ཕེར་མ་ག་ནོ། ཨི་ཅེ་མེ་ལོང་ཕེར་ཀ་ན། ང་ར་རྒྱ་གར་བ་ག་ཟུ་ཅི་ཤིན་ད་རེ་ང་དང་ཆོས་ནིང་རིག་གཞུང་འགྲོ་ལུགས་གནས་ལུགས་ཆ་ཚང་དེ་ནོ་ཡིན། ང་དང་ལུགས་སྲོལ་ང་དང་ཡག་ཆུ་གོ་དེ་ཨི་རེ་གནང་དགོས་དེ་ཉེ་ན་བེ་རེ། Article་244ད་ལྟོ་ཀར་བི་ཤེ་བི་སུ་ངོ་ཏོ་བོ་རོ་ནང་ཤེ་བི་སུ་ངོ་ཏོ་ང་དང་ཤེ་བིར་ཡོང་། ཨི་ཅི་ང་དང་ཡག་མ་དེམ་ད་རྒྱ་གར་ར་གི་ལེ་མ་ནམ་ད་ད་བད་ཉི་ག་བ་ཡིག་ན་ཡ་བད་ཉི་ག་གོན་པར་ད་བད་ཉི་ག་ད་ཀྱག་ཆི་ལེ་མ་ནམ་ཉེ་ཡ་ང་དང་ཐག་ཆོད་དང་ནོར་འཁྲུལ་བ་ཡག་གི་ཨི་ཅི་མེན་ན་འབྲས་ལྗོངས་དེ་སི་ཀིམ། སི་ཀིམ་ཅི་ང་དང་ཏོ་ཝང་ནི་བོམ་དི་ལ་ནི་དུམ་ན་ཕེ་ཤ་ལོ་བུ་ཐི་ལེ་མ་ནམ་ས་ཆ་ཁྱོན་ཏེས། ང་དང་ཤོད་དེ་བསམ་ནི་མེད། ཨོ་ཊོ་ནོ་མ་ད་བད་ཉི་ག་སེ་ཨོ་ཊོ་ནོ་མ་རང་མ་རེད་རྒྱུམ་བསམ་ནི་མེད། ཨོ་ཡ་མེ་ནམ་སེམས་ཤུགས་ཆག་ཐབས་མ་ནམ། སི་ཀིམ་གི་ས་ཆ་ཅི་ང་དང་ཏོ་ཝང་བོམ་དི་ལ་ནི་དུམ་ན་ཡོར་པི་ཤོན། ཤིན་ད་རེ་བེ་སི་ཊེཊ་དེ་བི་སུ་ནམ་བྱུང་སི། ཨི་ཟིན་ཡེ་ར་སུ་ཉེ་ན། ན་ཐ་གོ་ཁྲི་གན་པ་ཅིག་གི། རྒྱ་གར་བ་ག་དུམ་ཕྱིན་ད་རེ་དུམ་ནས་ང་དང་འགྲོ་ལུགས་གནས་ལུགས་གོ་སུ་འོ་ཉེ་གོ་བེ་ཡ་མི་ནང་། ཨི་ཅག་ད་སི་ཀིམ་གི་གོ་ཆེ་བ་ཅིག་མ་འཇོན་ནོ་དེ་ནས་ན། གཅིག་བྱས་ན་སི་ཀིམ་ཅི་ཝེསྟ་བེང་གལ་དམ་པ་སྦྱར་ཉིན་ནག་ཅིག་རྒྱ་གར་རེ། ཨི་ཅག་ང་ཨོ་ཐོག་ན་ཡི་གོ་མ་ཆོད་ན། ཨེ་དང་མི་ཁར་དེ་ཡིམ་ཉེ་སྦྱར་དོ་ཧུབ་རེ་ཡིམ་མེ། བེ་རེ་གོ་ཆོད་དོ་བེ་ཡ། བེ་དང་སུ་གུམ། ད་པེ་ཨི་ཅིག་ང་ཏོ་ཨེ་དང་ཤེས་གནས་ཚུལ་ཞུར། དེ་རྒྱལ་བ་ཐམས་ཅད་མཁྱེན་པ་ནི་བོད་མི་མང་འབུམ་ལྷག་དེ་ཀའུ་དུག་ཟིན་ཉེ་ར་རོ་སོ་ར་སོ། ཨི་ཅེ་ང་བོད་གཞུང་ཕྱག་ལས་གནང་གནང་ཚེ་ལོག་ཀྱོག་གི། ཨི་ཅི་གང་པོ་སི་ཀ་ནོ་ཡིན་མེད། རྒྱལ་བ་ཐུབ་བསྟན་རྒྱ་མཚོ། རྒྱལ་བ་སྐུ་ཕྲེང་13པ་སི་ཨུ་ཙི་ཀ་ནེག་སེ། བེ་ནང་སི་པཱས་པོར་ཡོངས་རྫོགས་བཅོས་ཡ་ངོག་རྒྱལ་ཁབ་རང་བཙན་ནི་ཉེ། བཅོ་སོམ། ཨི་ཅིག་བེ་ནང་བཀའ་བློན་ལྷན་རྒྱས་དྲག་ཤོས་ཕྱི་ནང་། མཐོང་ངམ་ཀ་ལིང་པུང་ནིང་ཨི་ཅི་ཀ་མར། རྒྱ་གར་ར་གེ་ལ། རྒྱ་གར་ནིང་པོང་པོང་ཡ་ཨི་ཅེ་རྒྱ་གར་ཨིན་ཇི་བ་ག་ནོ། ཨིན་ཇི་ནིང་པོང་པོང་ཡ་ག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ཆེ་ང་དང་འོང་ཏེ་ཡུ་དེ་ཡག་ཆུ་ཉེ། ཨི་ཅི་འོང་ཏེ་ཡུ་ནས་ན་དེ་ཤི་བོད་རང་བཙན་མོ་ཤོར་དུ། ཨི་ཅིག་དུས་ཚོད་ཅེ་བཀའ་བློན་ལྷན་རྒྱས་ནང་ཡ་སི་ན་ངོ་ལོ། དར་ཇི་ལིང་ནས་ཀ་ལིང་པུང་ཕེབས་ཡ་ཤོ་བ་ཆེ་ཡ་སྐྱིད་པོ་ཡ་ཞུ་ཡ་ཡ་ཆང་ལ་ཞེ་ཡ་ཡར་ཕེབས་པོ། ཨོ་ཨི་ཅིག་མ་ར་སོང་། ཨི་ཅིག་དུས་ཚོད་ཆེ་བོད་ནིང་དུར་ནི་དུར་མེ་རེ་ཀྱོ་ནེ་པཱལ། པྲུ་ཐིམ། འབྲུག་བོད་ནིང་དུར་མེ་གཏོང་ཀྱོ་པྲུ་པྲུ་ཐིམ། ཤིན་ད་རེ། བེ་དང་རང་དོན་གྱི་ཏན་ཏན་བཟང་ཡག་སེ། འཛམ་གླིང་རྒྱལ་ཚོགས་ནང་ལ་རྐུབ་བཀྱག་ཅི་ཏན་ཏན་ཡག་པོ་བེ་ཡ་དེ་ཤི་རྒྱལ་ཁབ་སུ་ཀ་སེ་བང་ཡག་མེ་དེ་དུ། འོ་ཡ་ལུས་དུ་ཨི་བེ་ཡ་ང་དང་ནག་ནོར་འཁྲུལ་གི་ཡོད་པ་ཐུགས་བསམ་ལིའུ་ལིའུ་ལིའུ་མེ་ཤེས་ན། ད་ནུ་ཡ་ང་དང་མོན་ལུང་པ་ཅི། ག་ཅེ་ཡང་རྒྱུ་ནས་མ་གི་ཉིམ་ཤོག་ད་བདེ་གཤེགས་དུས་ཚོད་ཀ་ངོག་སྒེར་གི་མ་ཐི་ཤད་ན་ང་ཨེ་དང་ནས་ཞུར་ཟིན་ཡིན་ན་མོན་པ་མི་མང་སི་མཁྱེན་དགོས་སོང་། ངས་ད་ལྟ་བསམ་པ་ཅེ་མ་ཐི་ཤད་ནས་མོན་པ་མི་མང་ཅིག་ཀློག་མ་ཐ་སུ་དེ་ནི་མོན་ཡུལ་ཀློག་མ་ཐ་སུ་དེ་ར་ན་བསམ་ཡ་སྨོན་ལམ་ཨི་སྟབས་ཡ་གའི་ཟུ་དོ་བེ་ཡ་ང་ནང་ནེང་མ་ཅི་ཤེས་རྒྱུ་ཨེ་དང་ནས་ཞུར་དགོས་རྒྱུ། བདེ་གཤེགས་དུས་ཚོད་ཀ་ལྡི་ལིག་མར་གེ་ན་ཉི་ཤེ། རྒྱ་གར་སི་ཏེ་དང་ནེ་ཡིན་ནོ། གཙང་མ་ཡ་ཆུ་ཨི་ཅིག་ངའི་ང་དང་མ་ཕི་བི་མ་ཡ་ཉོ་ཏེ་དང་ནེ་ཡིན། ཏེ་དང་ཐི་ཆི། ཉེ་ནིང་ལྟ་བ་ཐུ་ནུ་ཐི་ནོམ། ཧའི་ལེ་ཝལ་ཁ་ཡི། ཐུན་ཁན་པ་ཅིག་གི་ཟིན་ཉེ་དོ་ཉེ་ན། རྒྱ་གར་ཉེ་གོ་ཅི། ཚོན་མདོག་སྣ་ཁ་ཐི་ཡ་མེད་མ་གཏོང་རྒྱུ། སྐད་ཡིག་སྣ་ཁ་ཐི་ཡ་མེད་མ་གཏོང་རྒྱུ། རང་རང་སོ་སོ་དབང་ཆ་བིར་དགོས་སོམ། རང་རང་སོ་སོ་དབང་ཆ་བི་ཡ་རྒྱ་གར་ཅི་ཡུ་ནི་ཊི་རྡོག་རྩ་གཅིག་སྒྲིལ་བཅོས་དགོས་སོམ། བི་བིན་ཏ་མེ་ཨེག་ཏ་ཡག་དགོས་སོམ་ཉེ་ཁན་གུ་རུབ་ཐི་ནོམ། ད་གུ་རུབ་ཐི་ཟིན་ནོ་ཉེ་ན། ཉེ་ཞེ་ཧང་ངོ་ཏོ་གཏོང་དོ། མོན་པ་ཅི། གཞུང་གི་རི་ཀོཌ་ཁ་གཙང་མ་གཙང་རྐྱང་གཟིགས་ག་ང་འུ་མོ་ནུ་བེ་ཙ་ནེ་ང་ཚི་སི་མོ་ངོ་ཏོ་སིམ་ཚ་རོ་ཅི་འུ་མི་མུ་གི་ཀྲོ་དིར་ཤོ་ཉེ་ཡ་ཉེ་ཞེ་ཧང་ངོ་ཏོ་གཏོང་ག་འགྲིག་ཐི་ནོ། ཨོ་ཨི་ཅེ་མཁྱེན་དགོས་སོ་མེད་དང་། མི་མང་ལྷན་རྒྱས་ནང་། ཡིན་མེད་ད་ཟུབ་ཚ་རོ་ང་དང་མ་ལུང་པ་ཅིག་ཟུབ་ཚ་རོ་ཞིག་རྒྱུ་མཚན་ག་ཡ་ཉེ་ན་ང་ཨེ་དང་ན་ཤུར། དང་ཤུམ་ཉེ་ཞེ་ད་ཧུང་བུ་ཚུ་ནང་སི་ཨོ་ཊོ་ནོ་མ་སི་སྐོར་ཀམ་ཐི་ནེ་དེ་ནང་ས་ཉེ། ཉེག་པོར་ང་ཡི་ཕན་ཐོགས་ཨུ་ཏམ་ཨུ་ཏམ་ཨུ་ཏམ་ཤ་ཚུ་ནི་ཤ་ཚར་མེ་རང་མ་ནམ་ཆུ་ཚོད་ནེ་གསུམ་འགོར་རྒྱུ་མེད། ཨི་ཅི་ང་ཡི་ལན་ཨེ་དང་ཡི་གེ་ཡོན་ཏན་སྦྱང་བ་པས་ང་ཡི་ཀམ་ནེ་གསུམ་དེ་ཤ་དེ་ཉེ་གོ། ཀམ་ནེ་གསུམ་ཅི་ང་ཡི་སི་ཤ་དོ་ཉེ་ན། ཨེ་དང་བོད་ཡིག་ཀན་དུ་མེ་ཉེ་ཀན་དུ་ཉེ། བོད་ཡིག་ཀན་ན་ཨེ་དང་དེབ་ཁྲོ་དུམ་དཔེ་ཆ་ཏེའོ་དུམ། ཡག་པོར་མོན་ཡུལ་ཉེ་གོ་དེ་ནེག་པོ་ཉེ་ནི་ཡིན་ཉེ། ཨི་གག་ལོ་ཉེ་ན་ཉེ་མོན་ཡུལ་གིན་ཉེ་རྒྱུ་མེད། ཨ་ན་མོན་ཡུལ་ཅི་ཟི་ལོ་ཉེ་ན་དེ་ཞིག་དུས་ཚོད་ག་ན། བོད་ཀ་བ་ག་ཡ། མོན་ཡུལ་བ་དེ་བོད་ཀ་བ་ག་ཡ་ཏན་ཏན་མོན། རྒྱ་གར་བ་ག་ཡ་ཏན་ཏན་མོན། འབྲུག་པ་བ་ག་ཡ་ཏན་ཏན་མོན་ལ་ནམ། ཤིན་ཏར་དེ་ཞིག་དུས་ཚོད་ག་མོན་ཡུལ་ཅི་ཟི་ལོ་ཉེ་ན་རྒྱ་གར་བ་ག་ཡིན་མེད། ཤིན་ཏར་རེ། གཞུང་གི་རི་ཀོཌ་ཁ་ཨོ་ཕི་ཤལ་ལི་གཞུང་གི་རྩ་ཁྲིམས་ནང་ཆེ་རྒྱ་གར་གི་རྩ་ཁྲིམས་ནང་ཆེ་ང་དང་ག་ཅི་ནོ་ལོ་མོན་ནམ། ཨ་ན་ང་དང་གཞུང་སི་ནོ་ཊི་ཕའི་ཡག་གོ་གོ་ཡུལ་དེ་བ་ཝི་ལེཇ་བ་མེ་ནམ། ཨ་ན་ང་དང་གཞུང་སི་ནོ་ཊི་ཕའི་ཡག་གོ་ཌིས་ཊིག་བ་མེ་ནམ་མོན་ཡུལ་གྱི། ཨ་ན་མོན་ཡུལ་གྱི་གཞུང་སི་ནོ་ཊི་ཕའི་ཡག་གོ་ཡུ་ཊི་བ་མེ་ནམ། ཨི་སི་ཊེཊ་ད་ག་ཅིག་རེད། ཨ་ན་ང་དང་བཞིན་མེ་རི་ཀོཌ་ཁ། དེ་ཞིག་ང་དང་ནས་ང་མོན་པ་མོན་པ་ཉེ་བརྩི་མཐོང་དེ་ཧ་ལམ་དེ་ནོ་བའི་རྒྱུ་དུམ་ཤིན་ད་རེ་ནོར་ནང་ཉག་པོར་ཕིད་ཀག་མི་མང་ཤོས་དེ་འོང་ད། རི་ཀོཌ་ཁ་མོན་ཡུལ་མོན་ནམ་ད་ཅི། ཡག་པོར་མོན་ཡུལ་ཌི་སི་པེར་ཉོག་ཅིག་ཨོ་ཕི་ཤལ་ལི། ཨིད་ཀྱི་ཉི་ཤེ་ཤོད་དེ་ཧང་ངོ་ཏོ་གཏོང་དུ་མོན་པ་ཅི་གང་པོ་ང་རེ་བེ་ཙེ་ནས་ང་ཚི་སི་མོ་ངོ་ཏོ་བ་ཚ་རུ་ཅི་ད་གི་ཏའོ་ཀྲོ་དེ་རུ་བསམ་དུ། ཨོ་ཨུ་ཙེ་མཁྱེན་དགོས་སོ་ཝའི། ད་ཨི་ཅི་ངོ་ཏོ་དེ། ད་ང་དང་མོན་ལུང་པ་ཆེ་དོན་དེ་གཞོང་ནི་ཉེ་ན་ང་དང་མི་བ་ཆེ་ཨོ་ཡ་གཞོང་ངོ་དོ། མི་བ་ཆེ་ག་ཡ་གཞོང་ངོ་ཉེ་ན་དེ་ཞིག་དུས་ཚོད་ཀ་ང་དང་དྲང་པོ་བཤད་ན། ང་དང་མོན་པ་ཡིན་ནས་རྫིག་པ་ལང་དུ་མེད། ང་ར་ཊྲའི་བལ་ཡིན། རྒྱ་གར་མི་ཡིན། ཨ་ན་ཊྲའི་བལ་གི་ལིསི་ཏེ་ཨུ་ཚོ་སི་ནང་སེ་དང་ང་ཡི་ཨུ་ཆུ་ཀྲ་མོ་ནང་ཆེ། ཨུ་ཚོ་ན་ཐ་ཆེ་ནོ་ན་ཐ་ཆེ་ན་ཐ་བ་ཚོ་སི་ག་ད་རྒྱ་གར་གི་རྩ་ཁྲིམས་ནང་ཆེ་ཨུ་པ་ཚོ་ནོམ། ཨུ་ཚོ་མོན་པ་ནེག་པོ། ཨུ་ཚོ་ནའུ་ཆེ། མོན་པ་ཉེ་དེ་ནི། ཡག་པོར་ད། ང་དང་ད་ལྟ་ཨུ་ཚོ་ནེ་ཁ་ནང་། ང་དང་ལུམ་བི་ནེ་ང་ཀ་ངའི་མི་རིགས་དུམ་ཨ་རུ་ན་ཅལ་ནེ་ང་མོན་པ་ཉེ་ང་དང་ཊྲའི་བལ་སི་ར་བི་གེ་བུ་ཀྲི་ཧེ་དུམ། ཤིན་ད་རེ། ཕིད་ཁ། གཞོང་པོར་བེ་རི་རྩ་ཁྲིམས་དབྱིངས་ཡ་ཏེའོ་དུམ། དེ་བོ་ང་དང་མོན་པ་ཉེ་ཊྲའི་བལ་ཨོ་མོན་པ་ནི་ཨུ་ཚོ་རྩ་ཁྲིམས་ནེ་ང་ནི་རང་མོན་ཨིར་ག་ཀ་ལོ་ཅའི་ན་ཀ་བ་ག་ཀ་ལོ་ཉེ་ཡིན་ད། ཧོ་གཞོང་དུམ། ཡག་པོར། ང་དང་རྩ་བ་ཅི་ཏན་ཏན་རྒྱུ་ནས་ར་སོ་མ་ནམ་ཤོ་ད་ད་ངའི་གཙང་མ་ཡ་ཤུ་རེ་དང་། ད་འུ་རྩ་བ་བཙུགས་རྒྱུ་བ་མུ་བཙུགས་རྒྱུ། རྩ་བ་གཏོར་ཐར་རྒྱུ་བ་ཉིས་རྒྱུ། ཀོ་ཤན་འུ་ཙིམ་ད། ཨེ་དང་ལྷན་རྒྱས་ནང་ཞེས་ཞུ་ན། ཨི་ཅི་པེ་ཡ་རྒྱུ་མཚན་འུ་ཚོ་ཏེ་ཡ། ཨི་ཅི་ད་ང་དང་ཆིག་ད་སུ་གུ་སི་ཀྲི་མང་མ་ནོ་ཉེ་ཡ། ཨི་ཅི་དི་རང་ང་། ད་ཨེ་དང་ཞེས་ཤོད་དི་ཞེས་ཀྲམ་ནེག་ཏེ། བོད་ཡིག་ཁ་ཡ་ནོམ་ཨིན་ཇི་ཁ་ནོམ་ཧིན་དི་ཁ་ནོམ་རྩ་ཁྲིམས་ཀྱི་བཅོས་སོམ་ད། ཨོ་ཊོ་ནོ་མས་ཡ་ན་རང་སྐྱོང་ཡ་ན་ག་ཡ་ཡ་རྒྱུ་ཉེ་ན་ང་ར་དོན་དི་ཡ་རྒྱུ་ཉེ་གོ་དི། བཅོས་ཡ་ཡ་ད་ཨི་བྱུང་ཞེས་ཕུ་ཡོང་། མེ་རོ་གྲོ་ཐང་ཆོ་ཡ་ཡིན། ད་ཨི་ཕུ་ཚར་རོགས་ཞུ་བྱས། ད་རབ་དང་རིམ་པ། ང་དང་CM་ཤག་ཁན་དུས་ཚོད་ག་ཡེ། ཐོ་ཐི་ལུང་ནེ་ལུ་ཏི་དི་ལི་ག་པོང་པོང་གི་ཡུམ། ཨི་ཅིག་ཞུ་གོ། ནི་ནིང་ངེ་གོར་སམ་ཀོ་ར་བྱས་ཐི་ཞུ་སོ་ཨི་ཅིག་ཞུ་བྱས། འཇམ་དཔལ་བཀྲ་ཤིས་ལགས་ནིང་། ཨི་ཅིག་དི་རང་ཕུར་པ་ནང་ཡ་ཡ། ཐི་ག་ཡུ་ག་མར་གོ་གཞོན་ཤོག་པ་ཐི་ཡ་ཨི་ཅིག་ག་ཡ། ཨི་ཅིག་ལ་ཅི་དམ་པ་རམ་ཉེ་བོ་ཅི་ང་དང་ཧོམ་མི་ནིས་ཊར་ནོམ་ནང་སྲིད་བཀའ་བློན། བེ་ཤ་པོང་པོང་ཐི་ཡ་འོང་། ཨི་ཅིག་ཞུ་གི་དང་ར་ཀ་པད་མ་མཁའ་འགྲོ་སི་གོ་ཁྲི་ཡ་MLA་ཆ་ཚང་དེ་གའི་པོང་པོ་ཡ་ཡ་ག་ཅེ་ཧོམ་མི་ནིས་ཊར་སི་ཕྲེད་མ་ཉན་ནོ། ཨི་ཅེ་ང་ཡི་ཤ་དོ། ངོ་ལོག་པ་ནང་སི་མེམ་ད་གཞན་ཡ་ར་བུར་ཨི་རི་ཕེབས་སུ་ཞུ་དེར་མེད་ཉོ། ངར་ནང་པ་སངས་རྒྱས་པ་ཉེ་ཡ་གན་དི་ཇི་གོ་པི་རིན་སི་པལ་ཀ་ག་ཡ་གན་དི་ཇི་སི་ནང་ངོ་ད་ངར་ཉམ་ཆུང་ཡ་ཨ་ཡག་པོར་ཨི་རི་མེ་ལོང་ཏེའོ་མེད་མེད་ཉོ། པླང་ཐི་ས་མཚམས་མ་ཀའུ་དུག་པུ་ར་ན་རྒྱ་གར་ལིའུ་མ་རི་ཡུམ་ཤོ་ཉེ་ཐུགས་བསམ་བཞེས་ས་ཉེ་ངས་ཞུ་སོ། ཝའི། ཡག་པོ་ད་གནས་སྟངས་དོན་དེ་འོང་ད་ད་འདུག་ཆེ། བསྐྱར་ང་དང་མི་ཊིང་འཐེན་ཤོག་དེ་འཛོམས་དགོས་སོ་ཞིག་ག་ཡ་ཉན་ན། ང་ཡི་དང་ར་MLA་ལྷན་རྒྱས་ནང་གང་བྱེད་བསྟུན་ནོ། ག་ཡ་ཉན་ན་ད་འུ་ཚོ་ང་དང་ཡིན་ན་ཡིན་ནོ་དེ་ཐག་ཆོད་དགོས་སོ་ནི་མེད་ན་མེད་ནོ་དེ་ཐག་ཆོད་དགོས་སོ་ནི་ཡིན་ཉེ། སེམས་ཤུགས་ཡ་ན་ཡག་པོ་དེ་གང་པོ་སི་གནང་ང་མ་ཡ་ན་མ་ཡག་པོ་དེ་གང་པོ་སི་ཐག་ཆོད་ཡ། ཐག་ཆོད་ཉིན་ནས་དེ་ཤོ་ནི་མ་གཏོགས་ཉེ་ཡར་མེན་མར་མེན་དེ་ཡོང་དེ་རུ་ཉེ། ཡིན་པས་རེད། ཨིཅ་པེ་ཡ་མི་མང་ལྷན་རྒྱས་ནང་ཡིན་པོར་གཙོ་རྒན་ལྷན་རྒྱས་ནང་ཨན་ཅི་ཡོངས་རྫོགས་ནས་ང་དང་དེ་བསྟུན་ནས་སི་པོང་པོང་རྣམ་དག་དེ་ཡ་ཡ་ཅིག་ཐག་ཆོད་བྱུང་ཉེ། ཡང་ན་ནི། རིན་པོ་ཆེ་ཨེ་དང་ནི་ཨེ་དང་པ་སི་དེར་ཆ་མོ་ནི་བསམ་བློ་རྒྱ་དེམ་ར་ས་མོན། ཨེ་དང་གཞོན་སྐྱེས་ཡིན་པོར་ཨེ་དང་ལྷན་རྒྱས་ནང་ཨི་རིག་ཅི་ཡ་ན་ང་རེ་དྲག་ཤོས་དེ་ཡ་ཀྱེ་ན་ཐི་ཡ་ན་ཨི་རི་ཨི་སི་ཊེཊ་ལ་UT་ལ་བག་ཐོང་ན། ཅིག་དེ་ང་དང་ཨི་སི་ཊེཊ་ཐི་ཡུར་ལང་གེ་དགོས་ནི་ཉེ་དེ། ཡིན་མེད། ལོ་རྒྱུས་དེ་གཞོང་ཡོད་མེད་ཅི། ད་ཡང་མེད་ན་ནི་དེ་མུར་གེ་ཡུག་དེ་རེ་ཡུམ། ཨེ་དང་ཨོ་ཊོ་ནོ་མ་སི་ཉེ་བའི་ཤི་ད་ཨུ་ཤོ་མོན་ངར་གོ་སོ་མོ་ནོ་ཤོ་ཉེ་བ་ཉིན་ན་ཐག་ཆོད་དེ་བ་ཉིན་དེ་མུར་ཡ་གེ་ཡི་དེ་རོ་གི་ནི་ཡ། ཡིན་མེད། ད་ཡང་མེད་ན་ནི་ཨུ་ན་ནི་བསམ་བློ་ལིའུ་དེ་ཐོང་ཡ་ད་ཨུ་ལེ་རང་ནང་མོན་ང་དང་ཤེ། ཡུར་ཡ་འོང་དེ་གོ་མོན་ང་དང་མུར་གེ་ཡུ་སི་ཡ་ཀྲི་མག་མོན་ད་ཨུ་མུ་ཐུ་ཡ་ཡག་དགོས་ནི་ཉེ་ན། ང་དང་གང་པོ་དོག་ད་ཤུ་སུ་ངོ་ཏོ་ད་དོག་ཙ་གཅིག་སྒྲིལ་དེ་ཡ་ཡུག་ཡ་ཡ་འཐེན་ཤོ་སི་འཐེན་ཤོ་པི་ཤོ་སི་པི་ཤོ་གཅིག་འཐེན་ཤོ་ནང་ཡིན་ནས་དངོས་གནས་དྲང་གནས་མི་མང་ཞིག་བྱམས་སྙིང་རྗེ་ཅིག་དགོངས་པ་བཞེས་ཡ། མ་གཏོགས་ཉེ་ཤེས་ཕན་ཐོགས་རོགས་གུ་ནི་ཨི་ཤེས་ཕན་ཐོགས་རོགས་གུ་ནི་ཨི་ཅི་མེ་ནོ་དེ་ཡ། པི་ཤོ་ནང་ཡིན་ནས་ཨི་ཟི་ཡོག་ཁྱ་སུ་ནོ་ལ་ཨི་ཟི་ལ་ག་ལ་ཉེ་ང་ནང་ལེང་ཡ་ས་སུ་ཅི་ལ་མ་ནོག་པོར་ང་ནང་ཅིག་ལེ་བར་རྒྱུ་གུ་ཅི་ལ་མ་ནོག་པོར་ཉེ་གོ་ངོ་ཏོ་དེ་མེ་ནོ་ཡ་ཡ་གང་ཅི་མོན་ཅི་པ་ཅི་ང་གེ་ན། གོ་པོ་ནས་མ་རེད་ཀྱུམ་ཤོ་ཞུ་ལེ་བར་ཡ་མ་རེད་ཀྱུམ། ང་ར་གྲྭ་པ་ནང་ཡ་མ་རེད་ཀྱུམ། ཨུ་ཐུགས་བསམ་བཞེས་དགོས་ནི། ཨིཅ་པེ་ཡ་ང་དང་ཡོངས་རྫོགས་སི་ད་ཐུགས་བསམ་རྣམ་དག་དེ་བཞེས་ཡ་ཨུ་ཚུགས་ཐོག་ག་ད་ཨིཅ་ནང་བས་ཉེ། ད་བྱུང་སྟངས་པ་ཞུས་མེད་བ་རེད་ར་ལུག་ར་སྟངས་པ་ཅི། འོ་ཡ་ར་སོང་ད་ཨིཅ་ཡག་པོར་ད་ད་ནུ་ད་དུག་ཆེ་ད། དང་ཐེ་ཤུམ་ཆེ་ཟི་ར་སུ་ནོ་ཉེ་ན་ཨེ་སེམ་བྷི་ལི་ག་གྲོས་ཚོགས་ནས་ང་ད་ད་གོ་ཅིབ་མི་ནིས་ཊར་སི། ད་འུ་ཚོ་ངའི་ཤུ་གུ་དཀར་མོ་ནོ་ཤུ་གུ་སྒོ་ཆེན་ནི་མེད་རེད། ཚགས་པར་ར་གཞོང་བོ་ཅི་བེ་ནང་སི་དངོས་གནས་དྲང་གནས་ད་ཧུར་ཐག་པར་ཐག་དེ་ཡག་དེ་ཡིན་ཉེ་ད་ཨེ་སེམ་ལེ་ག་དེ་གནང་ཨི་གནང་འོ་ཀོ་ནམ་ཤུ་ཅི་ད་ང་ཏང་སི་ད་སེམས་ཤུགས་དེ་ཡ་ཡ་མ་ཙི་ཡ་ཀོ་སུ་དེ་ནི་ཡ་ཡ་ཅིག་བེ་ནང་སི་ཁྲི་ཡ་ཡ་དེ་ང་ཏང་ཀོ་འདོད་དོན་ཅིག་ག་ཅེ་བསམ་པ་དེ་ཡོང་སྟེ་ཀུ་ནི་ཅིག་སི་དེ་ཡོངས་རྫོགས་སི་སེམས་ཤུགས་དེ་ཡ་ཡ་ཐོར་དེ་ཏོ་ན་ག་ཡ་རུ་ཀུ་ནི་ཉེ་ཡ་མ་དེ་ཅིན་པུར། ཨི་ཅིག་ད། འུ་ཚོ། ན་ར་པ་ཚོ་ངས་ཧ་ལམ་དེ་འགྲེལ་བཤད་དེ་ཤོར་ཚིག་ཁར་དེ་ཟིན་ཉན་ཏེ་ཤོད་དེ་སི་ང་ཏང་མོན་པ་ནོ་ཨེ་རང་ནི་མེང་རང་མེང་ཐོག་སུ་གྱུམ། ཨི་དེའུ་ཡ་འགྲེལ་བཤད་མ་ཡ་གྱུམ་དེ་མེང་ཐོག་གྱུམ་ཐི་སི་ཐི་ཤེ་མེང་ཐོག་རེ་ཡ་གྱུམ་ཨི་ཅིག་གི། ད། མོན་སྲུང་སྐྱོབ་ཡ་རྒྱུག་ཅི་ང་ཏང་རྩ་བའི་དམིགས་ཡུལ་ཅི་མེད་ད། རྩ་བའི་དམིགས་ཡུལ་ཅི་མོན་ཀློག་མ་ཐ་ཉེ་གོ་ཅི་ང་ཏང་། ད་མོན་ཀློག་མ་ཐ་ན་ཟི་ཡག་གོ་སུ་ཉེ་གོ་ད་འུ་ཚོ་མ་ན་ག་ཁར་དེ་ཡོང་དུ། མོན་ལུང་པ་ཉེ་གོ་ཅི། སྲུང་སྐྱོབ་ཡག་དགོས་ན། སྲུང་སྐྱོབ་ནི་ཡག་དགོས་དང་། ང་ཏང་ཆོས་ཐོག་ག་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་སྲུང་སྐྱོབ་ཡག་ན་ཟི་ཡག་དགོས་སོ་ལོ། ལུང་གི་བསྟན་པ་ནས་རྟོགས་པའི་བསྟན་པ་ནས་ག་སྲུང་སྐྱོབ་ཡག་དགོས་རྒྱུ་མ་གཏོགས་ཐི་སི་མ་རེད་རྒྱུ་མེད་རེད། ཨི་ཅི་ངོ་ཐོག་མོན་སྲུང་སྐྱོབ་ཡག་དགོས་ན། མོན་གོ་གནས་ཅི་ཡ་སྲུང་སྐྱོབ་ཡག་དགོས་རྒྱུ་བཅུད་ཀྱི་སེམས་ཅན་ང་ཏང་མི་མང་པ་ཅི་ཡ་སྲུང་སྐྱོབ་ཡག་དགོས་རྒྱུ། མི་མང་ཐི་མེད་ནོ། མི་མང་ཐི་མེད་ནོ་ཞོབ་ནིང་རི་དྭགས་ནིང་ཟི་རང་དེ་ནོ་མེད་ཨིད་པ་ཅི་སྲུང་སྐྱོབ་ཡག་དགོས་རྒྱུ་ཨི་ཅག་པོར་གནས་ནིང་བཅུད་ནི། ཡག་པོར་ད་གནས་སྲུང་སྐྱོབ་ཡག་དགོས་སོ་བས་ཡ། Stop natural destruction ཉེ་གོ་བྱུང་དུམ་ད། ང་ཏང་གོ་ཅིག་ན་ཡིན་ན་འདྲ་མཚོ་ཡིན་ན་འདྲ་ཆུ་མིག་ཡིན་ན་འདྲ་ཨི་ཅིག་སྐོམ་དོན་ཟི་ཉིད་ད་ཞ་ཞོ་བུ་རི་དྭགས་ཨི་ཅིག་ཟས་ག་དེ་ད་ང་ཏང་ལུང་པ་གོ་ད་ཟི་ཉིད་ད་དངོས་གནས་དྲང་གནས་ད་ལུང་པ་ཞ་ཅན་ནོ་ཅི་འཕྲོ་ལ་མ་མཐོང་གོ་དེ་ཉེ་ཨི་ཅིག་ང་ཏང་ད་ཡག་པོ་སུ་ནི་ཉེ་དུམ། ད་ཨང་གཉིས་པ་ཅེ་ཨེ་དང་སི་ནང་ས། Preserve cultural identity ཉོ་ཅིག་ད་འུ་ཚོ་བཅུད་ཀྱི་སེམས་ཅན་པ་ཅིག་ད་ང་ཏང་མོན་པ་པ་ཅིག་ཆོས་ཀྱི་ཐོག་བསམ་བློ་ཐོང་ན་འུ་ཚོ་མོང་གྱོང་འུ་ཚིག་མ་ཏ་ལབ་ཡིན། ཆོས་ཀྱི་ཐོག་བསམ་བློ་ཐོང་ན་ཨའི་ཌེན་ཊི་ཊི་མ་ཅིག་བཤད་མ་མ་ནོམ། ཀུན་རྫོབ་བདེན་པ་ནི་དོན་དམ་བདེན་པ་ནི་ཉམས་ལེན་ཡག་དགོས་དམ་ཆོས་ཀ་ཀུན་རྫོབ་བདེན་པ་ཅིག་ནི་འཁྲུལ་པའི་སྣང་བ་རང་ཡིན་མ་གཏོགས་ཨི་ཅིག་བདེན་པ་ངོ་མ་མེད་དམ། ཨི་ཅིག་གི་ཀུན་རྫོབ་ཅིག་རྫུན་པ་རང་ཤོང་གི་འདུག་མེད། ད་བདེན་པ་ཅིག་ག་ཅིག་གི་དགོས་སུ་ཉེ་ན་ཨལ་ཊི་མེཊ་ཊུ་ཐི་ཉེ་པོར་དོན་དམ་བདེན་པ་རང་གི་དགོས། དོན་དམ་བདེན་པ་གི་པོར་ང་མ་ནོམ། མ་ནོག་པོར་ཨའི་ཌེན་ཊི་ཊི་ལེས་ཤོང་གི་འདུག་འུ་ཁྱེད་ནོ་ནང་སོ་ཨེ་དང་། ང་ཏང་ཉམས་ལེན་ལོག་སྐྱ་ཡ་དར་མེད་ཨིད་ཀྱི་ང་ཏང་མོན་པ་དང་གེ་ཤི་ནོར་དོ་ཉེ་ན་ངར་བུ་དིས་ཡིན་ནས་སྙིང་རྗེ་གོ་ལོག་གོམ། ངར་ནང་པ་ཡིན་ནས་བཟོད་པ་གོ་ལོག་གོམ། བཟོད་པ་ཡག་མ་དགོས་པའི་ཅི་བཟོད་པ་ཡག་སྙིང་རྗེ་ཡག་མ་དགོས་པའི་ཅི་སྙིང་རྗེ་ཡག་ཡག་གང་ཤོར་ཐུབ་དང་། ཨོ་ངར་ནང་པ་ཡིན་མ་ཇོ་ག་མ་ཡག་ག་ཉི་ཨིད་མེ་ནོམ། དོན་དག་ནོ་ཅི་ཤད་ཏེ་གོ་སོ། མི་ནང་ཞིག་ནས་ཉེག་ཏེ་གོ་སོ། ཨིད་ཅ་ནི་རང་གི་སྲུང་སྐྱོབ་རེ་ཡོང་། ཨིད་ང་ཏང་ལོག་སྐྱོབ་ཨིད་པེ་ཡ། ཆོས་ཀྱི་ཐོག་ཡིན་ན། ཨའི་ཌེན་ཊི་ཊི་ལེས་ཡིན། ཨའི་ཌེན་ཊི་ཊི་མ་རོ་དུ། ཤིན་ཏར་ད་ང་ཏང་སི་གི་སྤྱི་ཚོགས་དེ་མ་པེ་ཡ་སྤྱི་ཚོགས་སྲུང་དགོས་སུ་པེ་ཡ། ད་ཨའི་ཌེན་ཊི་ཊི་དགོས་སོམ། ངའི་རྡོ་རྗེ་ཡིན། ངའི་ཕུན་ཚོགས་ཡིན། ངའི་ནོར་བུ་ཡིན་ཉེ་གོ་ཅི་ཡིན་ཅི་མིན་ཅི་དགོས་སོམ། ད་ཨི་ཅག་ང་ཏང་མོན་པ་ཉེ་གོ་ཅི་ཕིད་ཁག་ཨའི་ཌེན་ཊི་ཊི་ཉེ་ན་ངོས་འཛིན་ཅི་ག་ཡ་རེད་ཉེ་ན་ད་ང་ཏང་གོ་ཆོས་ཡིན་ན་འདྲ་ང་ཏང་རིག་གཞུང་ཡིན་ན་འདྲ་ལུགས་སྲོལ་ཡིན་ན་འདྲ་ཆས་གོས་ཡིན་ན་འདྲ་ཨིད་པ་ཅི་ང་ཏང་བཟུང་མ་བསྡད་ན། ནོ་གོར་བ་ཐི་མར་དི་འཁོར་ག་ཡོད་སི་མོན་པག་ཨའི་ཌེན་ཊི་ཊི་ཅི་མ་བྱུང་དང་། ངོས་འཛིན་ཅི་རར་མེད་དེ་ཨིད་པེ་ཡ། Preserve culture identity ཉེ་གོ་རྒྱུ་མཚན་ཡ། ད་གསུམ་པ་ཅི་ Accept human value། Human value ཞུར་གོ་སོ་རྒྱུ་མཚན་ག་ཡ་ང་ཏང་འུ་ཚོ། ན་འགྲོ་བ་མིག་རིན་ཐང་ནོམ། རྩིས་ཐང་ཆོ་མ་དེ་ནོམ། ད་transitional period ཉེ་དང་ང་ཏང་འགྱུར་བཅོས་མང་པོ་དེ་གི་དུ། ན་མོ་བལ་མ་ནོམ་ད་མོ་བལ་འོང་དུ། ན་ཊི་བི་མ་ནོམ་ད་ཊི་བི་འོང་དུ། ན་ག་རི་མ་ནོམ་ད་ག་རི་འོང་། ཡག་པོར་མི་འགྱུར་བཅོས་ག་ཡ་མི་ཞེས་མིག་རྩིས་ཐང་ཅི་ཀློག་ཐུབ་ད། དེ་ཞིག་དུས་ཚོད་ག་ན་མི་དེ་ཨིད་ཀ་ཤི་ནི་ཉེ་ན་ན་ངོ་ཐོག་དེ་སེམས་སྡུག་བསྔལ་དེ་ཡག་དུ་བ། གང་དེ་ཕུ་རུ་རོ་དུ་བ། ཨིད་human value ཅིག་ཀློག་དང་། ན་ག་ནའི་སྒོ་ནས་ང་ཏང་པ་ཅི། ང་ཡི་human value ཉེ་ཁོ་ཚོ་ཅི་དོན་ཚན་ནས་ཡོད་དེ་ནི། ང་ཏང་རང་གོ་མིག་རིན་ཐང་ཅི་རང་ཡི་མ་ག་ནོ་ཡ་ཆང་ཤེས་ལམ་ནས་སུམ་དེ་ག་ཡི་མུ་དུམ། རུབ་ཁར་དེ་ག་ཡི་མུ་དུམ། ད་ཨི་ཙི་མ་ཚོ་ཆོས་ག་ཆ་ཤ་ན། ད་ཨི་ཙི་གི་ངའི་ང་ཏང་ནེང་དུ་ནི་ཉེ་ཁོ་ཚོ་ང་ཏང་འུ་ཚོ་ཡིན་ན། ལ་ལ་ཅི་ཉེ་ཁོ་ཐེན་ཁ་ཡ། སྐྱ་ཁྱེད་ཀ་ང་ཏང་མ་སོང་ན་འདོད་རྔམ་འཐེན་ཁ་ཡ། ད་བུ་ཚོ་དེ་སློབ་ཕྲུག་ག་ཕི་རི་ཚུད་ཉེ་ན་ང་ཏང་ཡེ་ཤུ་ག་དེ་ཁ་ནས་ཤོང་ཚར་ནི་མེད། ཡ་ནི་མ་ཤོད་དེ་དེ་གོམ་ཉེ་ངའི་གཏམ་དེ་ནེག་བསམ་དུ་མ། ཨིད་པ་ཅི་ཟི་ཉེ་རོ་དུ་ཉེ་ན་human value ཅི་པ་ག་ན་སི་རོ་དུ་རང་གི་རིན་ཐང་རང་ཡིན་པ་ག་ནི། འགྲོ་བ་མི་ཉེ་གོ་ཅི་ཆོས་ནི་ང་ཡིན་ན་དལ་འབྱོར་གི་མི་ལུས་རིན་པོ་ཆེ་ཉེ་གོ་ལས་རྩ་འཐེན་ཤོག་མ་ནོ་ཉེ་ན་ལྷག་གི་ལུས་རྟེན་ལས་དལ་འབྱོར་གི་མི་ལུས་རིན་པོ་ཆེ་རྩ་འཐེན་ཤོག་ཡིན་ཉེ་གསུངས་དུ། ཨི་རྩ་འཐེན་ཤོག་ཅི་ཨོ་ཡ་མུས་ཐོང་ན་དེའུ་ནེག་པོ། ཨི་རྩ་འཐེན་ཤོས་ཅི། བུ་ཚུ་དེ་ཨི་སྐུ་ལས་འཁོར་མག་ནི་ཉེ་ཡ། ཆོས་ཅི་འགྱུར་ས་ཐོང་། ཐི་སི་ཆང་ཤི་ལམ་དེ་བུ་དུར་ཉེ་ཨི་ཅེ་མུས་ཐོང་། ཨ་ཡ་མེ་ནོ། རང་གོ། སྐྱ་ཁྱིག་ན་པག་ཤི། རང་གོ་ངོས་འཛིན་རང་ཡི་བཟུང་དེ་གོ་སོང་། ངའི་ཨུ་ཙི་ཡིད་ཉོ་གོ་དེ་གོ་སོང་། ཨོའི་ཨི་ཅི་པེ་ཡ། Protect human value ཉེ་དང་། ད་accept honesty ཉོ་གོ་ཅི་ད་ང་ཏང་གང་པོ་བླ་མ་དཀོན་མཆོག་ནོ། ད་ཨུ་ཚུགས་ཐོག་ང་ཡི་ཞུ་ན་ངའི་ལ་དྭགས་ག་ཡིན་མེད། ད་ལ་དྭགས་ག་ཕེབས་ཀ་ནང་ཨེ་དང་ཁྱེད་ཉོ། མི་རི་ན་ཀྲུ། ལ་དྭགས་ག་ གླེ་ཌིས་ཊིག་དེ་ཀར་གིལ་ཌིས་ཊིག་ནས་ཡིན་ནོ། ད་ང་ར་ཨོ་ཏོ་སྐོར་ར་ཡ་ག་ཆེ། གླེ་ནས་ང་དེག་པོར་ལེམ་ནང་གང་པི་སིམ་ཨི་ཅེ་དོར་པ་བུར་དི་མ་ནོ། བོ་ཌར་ད་ཡི་ཐོང་ཡ་ཀར་གིལ་ག་འོང་ཐོང་པོར་ང་ཏང་ལེམ་ནང་ནས་པི་རང་། ད་ཨི་ཅི་ག་ཅིག་ར་སུ་ཉེ་ངེ་རྩད་གཅོད་ཡང་། རྩད་གཅོད་ཡག་པོར། གླེ་ག་ཟུག་གན་པ་ཅིག་གམ་ནང་པ་སངས་རྒྱས་པ་བེ་བེར་ཀ་རབ་ཤན་རྩ་བ་ཉིད་ནས་མ་ཡ་དོ་ཉོམ། གཞུང་རུབ་མ་ཁྱོ་དོ་ཉོམ་མདོར་བསྡུ་ན། ཀོན་ཊེག་ཊར་དེ་ཡོང་ན་ཡེ་མི་མང་སི་ར་ཡ་ཅིར་ཡ། སི་ཅུ་དེ་ན་སྤུས་དག་པོ་ཅོ་ས་ཉེ་རྒྱུག་ལ་དེ་ནས། སི་མིཊ་བེག་དེ་ག་མི་ཉེ་དོ་ང་ཏང་འུ་ཚོ། གནམ་བདག་ཅོ་ས་མི་ཉེ་རྒྱུམ་ཀོན་ཊེག་ཊར་དེ་ག་ཡི་གེ་ཅིག་སི་མིཊ་བེག་དེ་ཤེར་རྒྱུག་མ་ནོག་པ་ཉེ་རྒྱུམ་ན་ད་ཆེ་ནི་རང་། ཨི་ཇག་པོར་གནམ་བདག་རེ་ཡོ། ང་ཏང་འགྲོ་སྟངས་ཨེ་ཤོང་སུ་ན། ཨི་ཀི། ཀར་གིལ་ག་འོང་ཐོང་པ་དམ་པ་དེ་ང་ཏང་པླུས་རང་ཡིན། ཨི་ག་ཡ་ལོ་ཉག་པོར་བ་ཇེཊ་པླུས་རང་ཡིན། ཊེ་རེན་པླུས་རང་ཡིན་ས་ཆ། ད་ཨི་མུ་སི་ལིམ་པ་ཅིག་གི་གྷི་རིབ་ནིང་བསྟུན་ཡ་བེ་ཏང་ས་ཡི་སུ་འོ་ཉོ་ཅིན། ཡ་མ་དངོས་གནས་ཡ་ཀོ་སུམ་ཨེ་ཏང་འོ་ཚོ་གྷི་རིབ་ཀ་ཀོན་ཊེག་ཊར་ནེག་ངའི་ཁུ་ལ་ཁུ་ལ་བཤད་རྒྱུ་ཨེ་ཏང་30་70་ཡ་ཡ་དུ་མ་ཡ་དུ་ཡ། ཡིན་མེད་རེད། ང་ཏང་པ་སི་ཡ་དུ་མེད། ང་ཏང་པ་སི་30་70་ཡ་ག་མ་ནས་ན་ལས་ཀ་ཡག་མོ་སུ་ཡ་30%ཐམ་པ་ཅིག་རང་ངེ་དོ་མེང་ཅི་ཐོང་། ཨི་མ་ཡག་འོ་ནས་ན་ལྷ་ན་འུ་ཚོ་ཡོང་རྒྱུ། ང་ཏང་པ་སི་སྤྱིར་ན་བེར་ཡག་པོ་ཚོ་རང་ཡིན་པས། ང་ཏང་ཡོངས་རྫོགས་སྣ་ཁ་སི་མིཊ་བེག་དེ་དེ་ལས་རུབ་ཁར་དེ་དེ་ལས་ཆང་ཤེལ་ལམ་ཁར་དེ་དེ་གཞན་ཡ་ལས་ཀ་ཡག་པོ་ཅིག་གི་ད་འགྲོ་སྟངས་འུ་ཚོ་ཡོང་ན་མེད། ཨིས་ཀི་ཨེག་སེབ་ཨོ་ནེ་སི་ཊི་ཉེ་བ་བྱུང་བ་ཅིན། དྲང་བདེན་གི་ལམ་མ་གི་ཤེར་དེ་ཡོངས་རྫོགས་དྲང་པོ་ཡ་བས་ཉེ། ང་ཏང་དྲང་པོ་ཡ་ན་ཕིད་ཀག་མི་སྲིད། ང་ཏང་འུ་ཚོ་ར་ཡ་ཀ་རབ་ཤན་ཡག་མེད་དེ་ཡིན་ཤོག་ཟི་ག་ཡག་མེད་དེ། ཨོ་འུ་ཚོ་ཨེག་སེབ་ཨོ་ནེ་སི་ཊི་ཡོད། ད་ཨི་ཅིག་ཞུགས་ད་ཅེ་རྡོག་ད་ཞུ་སུ་ཅིན། Admit past mistake and awake. ད་ན་ང་ཏང་ལོག་ཀྱོག་གི་ཡོད་པ་ཅི། སྟོང་སེམས་ཁོ་ར་ཉེ། ཨོ་ཡ་ནོར་འཁྲུལ་གེ་ནི་ཨོ་ཡ་ནོར་འཁྲུལ་གེ་ནི་དེ་ཤི་ཀ་ངའི་ཨོ་ཡ་རོ་དེར། ད་ང་ཏང་དེ་མ་ཡ་ན། ཀའུ་ནི་ཞོ་ཉེ་གོ་ཅི་ཞུ་ག་བུ་ཚུ་ནང་དུས་ག་ང་ཏང་ཤེ། ད་སྐྱ་ཅི་ཀ་མ་སོང་བླེམ་ཧིམ་ང་ཏང་དུས་ཚོད་ག་ཡིན་ན་བུ་ཚུ་ནང་དུས་ཚོད་ག་ད་མོན་ལུང་པ་ཉེ་གོ་རྩ་མེད་གཏོང་ནི་མེད། ཨི་ཅིག་དུས་ག་མཚོ་སྣ་རིན་པོ་ཆེ་ན་ཡ་ནོམ་བེ་རི་ཡ་ཀམ་དེ་རང་ཤ་ད་མན་མེད། ཨི་ཅིག་དུས་ག་ད་MLA་ལྷན་རྒྱས་ནང་ཡིན་ནའི་མི་ནིས་ཊར་ལྷན་རྒྱས་ནང་ཨོ་ཡ་ཡིན་ཉེ་གོ་དེ། ཨི་ཅིག་དུས་ག་གྲྭ་པ་ལྷན་རྒྱས་ནང་ཡིན་ན་ཨུམ་དུན་ནོམ་ཉེ་གོ་དེ། ཅིག་དགེ་འདུན་པ་ཨུམ་དུན་དུ་ནོམ། སེ་འབྲས་སྲུང་མ་ཨུམ་དུན་དུ་ནོམ། ད་ལུམ་པ་ཨུམ་དུན་དུ་བྱུང་ནི་མེད། ཨི་ཅེ་ཏེ་ས་མན་མེད་ཉེ་གོ་དེ་ར་ན། ཐབས་དུ་བྱུང་ནོ། ཨོ་ཨི་ཅེ་ལ་བརྟེན་ཡ། Admit past mistake and awake. ད་ན་ལོག་ཀྱོག་གི་ཡོད་ཅི་ཀ་ནོ་ཡ་ཡ་ད་གོ་མོ་ལས་ཚོར་ཤེར་དེ་ཉེ་ད་གོ་མོ་ཐུ་མུ་ཇུག་ས་ཉེ་ཨ་ཡིན། ཨོ་ཡ་ད་ཨི་ཅེ་གོ། ཨུ་ཙི་དེ་ཨེ་ཏང་ཟི་ནང་ས། ཨུ་ཙི་ཤུ་གོ། ཤུ་གུ་གཉིས་པ་ཅི་ནི་ངོ་། འུ་ཚོ་དང་ཤུམ་སེབ་ཊེམ་བར་ཏ་རིག་3་བཅས། ཨེ་ཏང་ཡོངས་རྫོགས་ནིའུ་སི་ཉན་ནོམ། རྒྱ་གར་ར་མངའ་སྡེ་ཞེར་ག་ཡོར་དེ་ནོམ། ཨི་ཅིག་ནང་བཅས་ཨན་དྷ་ར་པར་དེ་ཤི་ཀ་ཏི་ལང་ཀ་ན་ཉོ་གོ་ཅི་མངའ་སྡེ་བི་མེ་རེ། ཨོ་བི་ཟུག་ཞུ་བཅས། ད་བོ་རོ་ནང་ཡ་ཏའོ་མངའ་སྡེ་དགོས་ཉེ། ཀར་བི་ཨང་ལོང་ནང་ཡ་ཏའོ་མངའ་སྡེ་དགོས་ཉེ། སྐད་ཆ་མང་དེ་ར་སོང་། ནི་མེ། ཨི་ཅི་མང་དེ་ར་སོང་ལ་བརྟེན་ཡ་ཡ། ད་ཨི་ན་ཤེ་མངའ་སྡེ་གི་ཐོག་ག་པོང་པོང་འགོ་བཙུགས་གོམ་ཨི་ཅི་པེ་ཡ་ཨུ་ཙི་ངའི་ཨེ་ཏང་ན་ཤེ་དཔེ་ཚུལ་སྟོན་ནོ་མ་གཏོགས་ཨུ་ཙི་ང་ཏང་དོན་དག་ཟེར་མི་ནོ། Tripartite talk. Tripartite talk मतलब तीन पक्षीय वार्तालाप ཉེ་དང་ཧིན་དི་ག་ད་ཨུ་ཐི་ང་ཏང་འགོ་བཙུགས་ཏེ་ན་བསམ་ཡ་ངོག་རེ་བ་ཐི་ཨོ་ཡ་ནོ། ཨི་ཅག་པར་ད་ད་དུག་ཆེ། གཙོ་བོ་ང་ཏང་གོ་ད་དོག་ད་ཞུ་སོ་ངོ་ད་བསྐོས་པའི་མི་བཙུགས་པའི་ཤིང་སྟོང་ལྷན་རྒྱས་33་ག་འུ་ཚོ་ཞུ་ནི་ཅིག་པད་མ་མཁའ་འགྲོ་ལགས་ཡ། ཚེ་དབང་དོན་གྲུབ་ལགས་ཡ། འཇམ་དཔལ་བཀྲ་ཤིས་ལགས། ད་ཨེ་ཏང་ལྷན་རྒྱས་གསུམ་ཞེས་ང་ར་མི་མང་ཡོངས་རྫོགས་ཐོང་ཞུ་རིག་ཟིན་ནས་ཡིན་ན་ཨུ་ཚུ་ངོ་ཐོག་དེ་ཡིན་མེད་རེད། ད་ཆིག་ཐག་དེ་མེད་ནོ་དེ་ང་ཏང་ལྡི་ལི་ཁ་ཨུ་ཚུ་ང་ཏང་མངའ་སྡེ་གཞུང་སི་ཅིབ་མི་ནིས་ཊར་བེ་ནང་སི་ཡིན་ན་བླ་རོ་ཡ་ཡིན་གནང་ངོ་ནོམ་ཨི་ཁ་ཙེམ་མེད་ནོ་དེ། དོན་དག་ནོ་དེ་གནང་ན་བེ་ནང་ཡ་གནང་ཡ་ཨི་ལྷན་རྒྱས་གནང་ཡ་ཡ་ད་ཨུ་ཚུ་པོང་པོང་ཅིག་འགོ་བཙུགས་ཏེ་ཡོད་དེ། པོང་པོང་འགོ་བཙུགས་ན་ཐག་ཆོད་དེ་ག་འོང་ཡོང་། པོང་པོང་འགོ་མ་བཙུགས་ན་ཅིག་ཐ་མ་ཐག་ཆོད་ག་ཅིག་འོང་ཡོང་། པོང་པོང་འགོ་རང་མ་བཙུགས་ན་ཨི་བེ་ཡ། ད་དུག་ཆེ་ཡ་ཨེ་ཏང་ལྷན་རྒྱས་ནང་ཐུན་དུས་ཟིན་ནོ། པོང་པོང་འགོ་བཙུགས་ཏེ་ཡོད་དེ། ནང་པའི་ཉེ་ཡ་ཅིག་གཞུང་ཞེས་ཞུར་ཡུག་ཅེས་འདོད་པ་ནོ་བ་ག་ཡང་། ཡིན་མེད་རེད། ཨོ་ཨུ་ཚུགས་ཐོག་ག་ཨུ་ཚུགས་ཐོག་ག་ཡོངས་རྫོགས་སི་ད་པོང་པོང་འགོ་བཙུགས་ཞེར་དེ་ཉེ་ཡ་ཨི་ཅི་དེ་ད། ཞུ་ན་བསམ་ད། དོག་ད་ངའི་ཞུ་སུ་ཅི། ང་ཏང་གང་དྲང་པོ་ཡག་པའི་བླ་མ་དཀོན་མཆོག་ཡག་པའི་ཉེ་ཞུར་གོ་སོ་རྒྱུ་མཚན་ག་ཡ་ན་ན་ཨུ་ཙི་ནང་ས། ཤུ་གུ་གསུམ་པ་ཆེ། ཤུ་གུ་གསུམ་པ་ཆེ། ཨུ་ཚོ་ཤོག་དེ་ཆེ། རྟ་དབང་བླ་མ་གྲྭ་ཚང་སི་དབུས་མཚུངས་ཡ། ང་ཏང་ལུམ་བི་ནི་ང་བཀྲ་མི་ཤིས་པ་མང་པོ་དེ་ར་འུ་དེར་སྐུ་མདུན་ཆེ་ཐུགས་ཐག་གནང་པའི་ཉེ་ཞུ་སོང་། ཤོག་དེ་ཆེ། བོམ་དི་ལ་ག་ཡ་ཉའུ་ཡ་ཤི་གང་ལ་མང་པོ་རེ་དཀའ་ལས་སྐྱིད་དོ་མང་པོ་དེ་ར་འུ་དེར་སྐུ་མདུན་ཆེ་ཐུགས་ཐག་གནང་པའི་ཉེ་ཞུ་སོང་། ད་འུ་ནེ་ག་ཁོ་ལོག་གནང་ས། ང་ཡི་ཞིབ་ཚགས་ཡ་ཁོ་ལོག་ཞུར་མོ་གོ་ཤིན་ཏར་འུ་ཚོ་ཞབས་བརྟན་གཟིགས་ག་གནང་འོ་མ་ནམ་ཤོ་དུས་རྒྱུན་ནི་ནི་ཞབས་བརྟན་གནང་འདུག་འུ་ཚོ་གཟིགས་གནང་ནི་ཉན་ན། ཨེ་ཏང་ཆོས་ཀྱི་དོན་དག་བཀའ་གནང་མ་ནོ་ཉེ། ཆོས་ཀྱི་དོན་དག་བཀའ་ན་དུས་ཆུང་ཆོག་ཤེས་རེད་ཀྱི་མེད། ན་ང་ཏང་ག་ཡ་ནོ། ང་རེ་གང་གི་ནི་ན་ང་རེ་ཡུལ་ག་གེ་ན་ར་རིན་པོ་ཆེ། ང་ནང་ལེ་བར་ལ་ཡ། ལེ་དེ་ཅེ་སྟོང་ཕྲག་དེའི་ཐབས་དེར་བ་ལ་ནེ་ལོ་དེ་ནོ། འོ་མ་ལ་ཡ་རོ་དེར། ཨི་ཅིག་ལེང་ལ་ཧྲུ་ལ་ཡ་ཀྲི་དེར་ང་ནང་ཇ་ལེ་གོ་ལེ་ཀྱིད་པི་ནི་ཉེ་ཀྱང་ད་དེ་ཤི་ཡུལ་བ་ཉི་ག་མི་ཤོ་དེ་ནི་མེ་གེ་ལེ་ས། ལེ་རེ་ག་50,000 60་དོ་ཁན་ཅིག་གི་རིན་པོ་ཆེ་དང་མོན་ཅོ་མོན་ཀྲི་མོན་ཝེ་ཝེ་ཝེ་ངས་ཟེ་གོ་སོ་ལ་ག་གོ་སོ་ལ་ཚ་ག་ཚིག་ཁེ་ཀྱང་དེ་ལ་ཡོད་ན་ཨི་ཙི་ཉེ་རོ་དོ་སེམས་ང་རང་མ་དེ་དོ་ཨོ་ཨི་ཙི་གི་ཡིད་བཞིན་ནོར་བུ་སེ་ནང་ནི་མེ། འདོད་པ་འཐེན་ཁ་ཡ་འདོད་རྔམ་འཐེན་ཁ་རེ་བ་འཐེན་ཁ་ཨི་ཅི་ལ་བརྟེན་ནས་ཨེ་དང་ར་སུ་ཡིན་ཆོས་ཉམས་ལེན་ཡང་ན་ལ་ཡི་དེ་ནས་ཐོག་ཐབས་སི་ཀ་མ་ནོ་ཉེ་ནང་ནི་མེ། ཨོ་ཨི་ཙི་གི་ད་ང་དང་སེམས་ང་རང་རྒྱུག་ཅི་སྦྱང་དགོས་སོ། ཡིན་མེད་རེད། ཨོ་ཨི་ཅི་ཐུགས་བསམ་བཞེས་པས་ཉེ། ད་འོམ་དོན་འདི་ཨི་ཅིག་ཞུགས་ད་ཆེ། ད་འུ་ཚོ་བོད་ཡིག་ཀན་ཀན་ཆེ་བོད་ཡིག་བི་སུ་ནོ། ཨིན་ཇི་ཀན་ཀན་ཆེ་ཨིན་ཇི་བི་སུ་ནོམ་ཨི་ཅི། ནི་ནིང་ས་ག་ཟླ་བ་ཆེ། ཟི་ཉེ་ར་སུ་ཉེ་ན་ད་ལྟ་ང་དང་ཕུ་ཡི་ལྷ་ཡིན་པོར་རྒྱལ་ཆེན་ཀརྨ་འཕྲིན་ལས། ལྷ་ཐོག་ཕེབས་དེ་ཡག་འོམ། ཨི་ཅིག་ཞུགས་ཉེ། འབྲུག་ག་དེ་ཤོག་ཉེ་ཉེ་ཕུན་ཚོགས་གླིང་ག་དེ་ག་ཡོད། འབྲུག་ག་ད་ལྟ་ང་དང་བསམ་ཡས་ཆོས་སྐྱོང་ཉེ་དུམ་ཨུ་མ་ཟི་ཉེ། རྩི་མ་རིན་པོ། བེ་ཏང་ཨོ་ཏོ་གཏེར་བདག་ཉེ་དུམ། ཨིད་པ་ཅིག་གི་ཉེ་ནིང་ཕེད་ཀོ་སོ་ཉེ་མང་པོ་དེ་ཉེ་དེར་ཉེ་ཐི་ག་ཡ་ཕེད་དོ། ཨི་ཅིག་ཞུགས་དེ། པད་མ་མཁའ་འགྲོ་ལ་ང་ར་ཁབ་ཏུ་དི་ཀྲི་ལང་གི་དེ་ལྡི་ལི་ག་ཏའུ་འབྲུག་ག་རྩི་མ་ར་ཞན་པ་དེ་ཡ་ནོ། ཨི་ཅེ་ལྡི་ལི་ག་བེ་ཕྱི་རྒྱལ་ག་གེ་དོ་ཉེ་རེབ་དེ་ཕེད་ད་ཅེ་དེ་ཧམ་པ་ཏ་ལ་ག་ཞུ་ལང་རེ། ཡག་པོར་ལྷ་བ་ཞིག་ཡོང་ཚོ་སི་ཉེ་ཤེ་སི་ཤ་ཏུ་ཉེ་ན། ད་ལྷོ་མོན་ཁུལ་ག་སངས་རྒྱས་ཀྱི་བསྟན་པ་གོ་འགན་ཨེ་ནང་ཤེ་ནའུ་ཤོ་ཉེ། གནའ་ནས་ལོ་སྟོང་ཕྲག་མང་པོ་ཚུར་ནས་ཨེ་ནང་འགན་ནའུ་ཨེ་ནང་འབྲེལ་བ་ནའུ་བླ་མ་དེ་ཡིན། ཨི་ཇག་པར་ཨི་བསྟན་པ་ཐོག་ག་ཁུར་ཡག་དགོས་ཏེ་ང་ར་ལྷ་ཆོས་སྐྱོང་སྲུང་མ་གང་པོ་འགྲོ་འཕྲིན་ལས་ཡག་ཡོད་ཉེ། ད་ལྟ་བསྟན་པ་བས་རྩར་མེད་དགེ་རྒྱུག་དུས་ཚོད་མང་ངོ་ཉེ་ཨི་ཆེ་ཏིང་ནས། ཨོ་ཨི་ཆ་མང་པོ་དེ་ག་ཏེ་ཨི་ཅི་ངའི་འུ་ཚོ་ལྷོ་མོན་ཤོག་ག་ང་དང་ལྷོ་མོན་ཤོག་ག་སངས་རྒྱས་ཀྱི་བསྟན་པ་ཞིག་རུས་མི་དགེ་རྒྱུག་གོ་སྨོན་ལམ་འདི་ཙམ་མོ། ཨོ་ཨི་ཆ་ཨེ་དང་ཞིག་ཕུ་ཡུ་ནོ་ཨི་ཆ་ད་ལྷ་ཉེ་ན་ཡོངས་རྫོགས་སུ་གསུང་ཞེར་དེ་ཉེ་ཅིག་ད་ལྟ་ར་ང་དང་འུ་ཚོ་མོ་གྲོས་ཏེ་སྨོན་ལམ་ཚུ་ཡེ་ཐི་དོན་རྒྱུག་དེ་ཡ་ཡ། ཨོ་ཨི་ཅིན། ཨི་ཅིག་ད་འུ་ཚོ་ཞུགས་ཐག་ཅེ་ཤུ་འབྲུག་པ་ཅེ་དམ་བཅའ་ནོ་དམ་བཅའ། འུ་དམ་བཅའ་ཞིག་ག་ཡ་ཉེ་ན་ང་དང་ཡོངས་རྫོགས་ད་རང་སྐྱོང་ཐོག་ག་སེམས་ཤུགས་ཡ་ན་ཨེ་སེམས་ཤུགས་ཡ་རྒྱུ་ཉེ་ད་ཡོངས་རྫོགས་ཁས་བླངས་དམ་བཅའ་ངོ་ཐོག་དེ་ཨོ་ཨེ་ད་འུ་པ་ཚོ་ཨེ་དང་ནང་ཞེ་ཨེ་དང་མཁྱེན་ན་བསམ་ཡ་ངའི་ཤུགས་ཐོག་ག་ཡ་ཕུ་ཡུ་ནོ། ཨོ་ཡ་ཡིན་ཨི་ཅག་པ་ད་མང་མང་བཞུར་མོ་སོ་ཡ་ཡ་གནས་སྟངས་ཆ་ལམ་རོབ་དེ་ཀྲི་མེའོ་རེ། ཨི་ཅིག་ད་དང་ར་ཀར་བི་ག་ཨུ་ཚུགས་ཏོང་MLA་ཕེབས་བུམ་ཏོང་MLA་སི་དབུས་མཚུངས་ཡ། ང་དང་ཏོང་ནིང་ཝེསྟ་ཀ་མེང་ནེ་གག་མི་60་70་དེ་ཀར་བི་ག་དེར་ཕེབས་བུམ་ཨོ་ཏོ་དོན་ཚན་དྲུག་པ་ནང་ཆ་ཐབ་ཁུང་ཟིན་ནི་ག་ནི་ཨོ་ཡ་ཡིན་པོར་ཨི་ཅག་པ་ད་མོན་རང་སྐྱོང་ཉེ་གོ་ཅིག་ད་འགྲོ་སྟངས་ཆི་ད་ལྟ་བསམ་པ་ར་སྟངས་ནི་བྱུང་རིམ་པ་ཆ་ཚང་ངའི་ཞུ་སུ་ག་ཡ་ར་སུ་ཡིན་ག་ཡ་ག་ཡུན་ད་ཨུ་ཚུགས་རྡོག་ཐག་ཞུ་སུ་ངོ་ཏོ་ན་ཤད་ན་ཀའུ་དི་ནམ་ཨུ་ཚུགས་དུས་ཚོད་ཆེ་རང་། དཔེར་ན་ད་ཨེ་དང་མཁྱེན་དུ་ཡིན་ནམ་མེད་མཁྱེན་དུ་མ་ག་བ་ནར་SK་སིང་། ག་བ་ནར་SK་སིང་ནས་ཆེ་ཉེ་ཆེ་ཨི་ཏྲ་ན་ག་ར་ཤོ་ཉེ་ཡ། ཉེ་ཆེ་ཙོ་ན་ཚུ་རྒྱུ་ཉེ་ཐི་ཤ་དུམ་ཨི་ཨུ་མ་ཙི་ཉེ་ཤེད་དུ་ཉེ་མང་ཤེད་དུ་ཉེ། ཨོ་ཨི་ཅེ་ངའི་ལན་ཡག་པོ་སུ་རེད། ཨུ་ཉེ་ཐི་སི་ཡག་གོ་མེན། ཨ་རུ་ན་ཅལ་ཨེ་སེམ་ལི་ག་པཱ་སི་ཡག་གོམ། ཨ་རུ་ན་ཅལ་ཀེ་བི་ནེཊ་ག་པཱ་སི་ཡག་གོམ་ཙོ་ན་ཚུད་ན་MLA་60་ཐམ་པ་གང་ཚུད་ད་ཉེ་རེ་རེ་ཉེ་ཨོ་ཡ་ཉེ་གོ་སུ་རེད། ཨུ་ན་གང་ནེང་མ་ཆ་ཚང་ཨེ་དང་ཞིག་ཞུ་ཡོད་བསམ། ཨིད་ཀྱི་ངས་ད་ང་དང་ནེང་མ་རང་དེ་ཡག་བྱོས་ཉེ་ཨེ་ཡིན། ཨིད་པས་ད་ལྷན་རྒྱས་ནང་ཡིན་ནས་དེ་ཞིག་རྡོག་ཐག་ཞུ་སོང་ངོ་དོ། གཞན་པ་པ་ཅིག་གང་པོ་བད་ནི་ཡ། ངས་མོན་པ་དེ་ཡིན། མོན་པ་མ་འོངས་པ་ཟི་ར་ཀུ་ནི་ཨི་ཅེ་དགོངས་པ་བཞེས་ཡ་ཅིག་བཀའ་མོལ་ཟི་དེ་གནང་རྒྱུག་ནས་ན། ཚེར་ཚེར་ཀུམ་ཀུམ་མོ་ནོ་ཡ། བཀའ་མོལ་གནང་སྟངས་ཅི་དེའུ་ཡ་ཨ་ཡ་ཧར་སྐྱེ་མེ་ནོ་ཡ་ཨ་ཡ་ཟིན་གན་མོ་ནོ་ཡ། ཨི་ཅིག་གནང་སྟངས་ཅི་དེའུ་དེའུ་དེ་ཡ་ཡ་ཕྱོགས་ལྷུང་རྩ་བ་ཉིད་ནས་མ་ནོ་རྡོག་ཐག་ཞུ་སོང་ངོ་དོ། གཡས་སྐྱོར་གཡོན་སྐྱོར་ཕྱོགས་ལྷུང་རྩ་བ་ཉིད་ནས་མ་ནོ་ཡ་ཅིག་ཡོངས་རྫོགས་སི་ཟི་ཉ་ཀོ་སོ་ང་དང་མ་སོན་ད། རོགས་རམ་གྱི་ཡོངས་རྫོགས་སི་ད་བཀའ་མོལ་རོགས་རམ་གྱི་རྣམ་དག་དེ་གནང་ཡ་ཅིག་ང་དང་དོན་ཚན་རྣམ་དག་དེ་ག་འོང་བལྟས་རྒྱུག་དེ་ཅིག་ཡོངས་རྫོགས་སི་གནང་བས་ངས་ཞུ་རྒྱུ་གཞན་པ་ཞུ་མ་མིན། ཐུགས་རྗེ་ཆེ།